ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ ལེགས། ད་ངེད་གཉིས་ཀ་དྲ་ཚོགས་ནས་བགྲོ་གླེང་མང་པོ་བྱས་ཚར་རེད་བ། རེད་ལ། ང་ཚོ་རོང་ཟོམ་བརྙན་འཕྲིན་གྱི་ངོས་ནས་ཁྱེད་རང་ལ་ནི་དངོས་སུ་ཞལ་མཇལ་བ་དང་ཐད་ཀར་ངོ་ཐུག་པའི་ཐོག་ནས་ནི་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ཡོད། སྔ་མོ་ཡིན་ན་བོད་སྐད་དང་རྒྱ་སྐད་གཉིས་ཆར་གྱི་ཐོག་ནས་ང་ཚོ་རོང་ཟོམ་བརྙན་འཕྲིན་ལ་བཀའ་མོལ་མང་པོ་གནང་དུས་ཚོད་མང་པོ་བཏང་ཚར་རེད་བ། ཡིན་ནའང་ད་དེ་རིང་ང་གཉིས་དངོས་སུ་ངོ་ཐུག་རེད་བ། རེད་ལ། དངོས་སུ་ངོ་ཐུག་ནས་དེ་ནས་ཡང་སྐད་ཆ་བཤད་ཡོང་དུས་ཕན་ཚུན་ཡང་ང་ཚོ་གསན་མཁན་ཉན་མཁན་ལ་ཚང་མ་ལ་ཅིག་ཚོར་བ་མ་འདྲ་བ་ཞིག་ཡོང་གི་རེད་བ། རེད་ལ། དེ་འདྲ་ཡིན་དུས་ད་ཐོག་མར་ངས་ཁྱེད་རང་ལ་དེ་བཀའ་འདྲི་ཞུ་བ་དེ་ད་དེང་སང་ད་ལྟའི་ཆ་ལ་ཁྱེད་རང་གི་ཅིག་གཙོ་བོ་གི་ཕྱག་ལས་དེ་ག་རེ་གནང་གི་ཡོད། ཨོ་རེད་ལ། ད་ད་བར་ནང་སྐབས་མཚོན་ན་ལས་ཀ་ཕྱོགས་གཉིས་ནས་ལས་གི་ཡོད། ལགས་སོ། ཕྱོགས་གཅིག་ཏུ་གསོ་བ་རིག་པ་དང་འབྲེལ་བ་ཡོད་ནི། ལགས་སོ། ད་ཕྱོགས་གཅིག་ཡིན་ན་ད་རོལ་དབྱངས་ཀྱི་རོལ་དབྱངས་དང་འབྲེལ་བ་ཡོད་ནི། ལགས་སོ། ད་སྔོན་མ་ཡིན་ན་རོལ་དབྱངས་དང་གསོ་བ་རིག་པ་མཉམ་དུ་ལས་ནི། ལགས་སོ། བར་ནས་ང་མཚོན་ན་བྱ་བ་དེ་ལས་གི་དེ་དེ་གཉིས་ཀ་ཁ་ཁ་ཁ་ཡིན་མ་ལས་ཟིག། ད་ཆེད་དུ་སོང་ཆི་ཟེར་ཆེད་དུ་སོང་རོལ་དབྱངས་ཀྱི་སྐོར་ལ་ལས་ཀ་མང་མ་ལས་ཟིག། རེད་རེད། རོལ་དབྱངས་ཀྱི་ལས་ཀ་དེ་ལས་རྒྱུ་གི་རྒྱུ་མཚན་གཙོ་བོ་གསོ་བ་རིག་པ་འདི་དར་སྤེལ་འཇུག་གི་ཆེད་དུ་དེ་གི་ལས་ཟིག། རེད་རེད། ད་ན་ནིང་གཞེས་ནིང་ནས་འགོ་བཟུང་ནས་ད་རོལ་དབྱངས་ཀྱི་སྐོར་ལ་ཟི་མ་ཟིག་སེམས་ཤུགས་བཞག་ཡི་ལས་ནས། རྒྱུ་མཚན་གཙོ་བོ་ཆི་ཟིག་ཡིན་ཟེར་ན་ད་ང་མྱི་མང་ཟིག་གི་ཚུར་ར་ཁ་བརྡ་བྱ་གི། ད་ཁ་བརྡ་གི་ནང་དོན་ཆི་རེད་ཟེར་ན་ཁོ་ཚོ་མཚོན་ན་ཁོ་ཚོ་དེ་སངས་རྒྱས་ཆོས་ལུགས་དད་པ་ཡོད་ནི་མ་རེད། སངས་རྒྱས་ཆོས་ལུགས་སྤྲོ་བ་ཡོད་གི་ར་ཡང་དད་པ་གི་དད་པ། ད་དད་པ་དང་སྤྲོ་བ་གཉིས་ཁ་ཁ། ད་དད་པ་གི་ཚད་མ་ཐོན་ཟིག་ཟེར་གི། ད་སྤྲོ་བ་ཡོད་གི། དེ་ནས་སངས་རྒྱས་ཆོས་ལུགས་ཀྱི་ཆོས་ལུགས་ཀྱི་ཁ་ཕྱོགས་ནས་འདི་གའི་ཁ་བརྡ་ཡིན་ན་ཁོ་ཚོ་ཡང་སེམས་ནས་མ་གནོན་ཤུགས་ཡོད་གི་ཟེར། ད་ཡང་རོལ་དབྱངས་གི་ལ་ཁ་ནས་ར་ཡང་སྲོལ་རྒྱུན་གི་རང་བཞིན་ལྡན་ནས་དེ་གའི་ཁ་བརྡ་ཡིན་ན་ཁོ་ཚོ་སེམས་ན་གནོན་ཤུགས་མེད་གི། ཡང་སྤྲོ་བ་དེ་ཡང་ཅིག་ཨེ་འཚམ་གི་ཟེར་གོ་ནི་རེད། རེད་རེད་རེད། ཨེ་འཚམ་གི་ཟེར་གོ་ནི་རེད། ད་ཡིན་ན་ད་ཁོ་ཚོ་མཚོན་ན་ད་རོལ་དབྱངས་གི་སྐོར་ར་བཟོ་ཅིག་སྲོལ་རྒྱུན་གི་རོལ་དབྱངས་ར་སྲོལ་རྒྱུན་དང་མཉམ་འབྲེལ་ནི་གི་དེ་མོ་གི་ནང་དོན་དེ་ཇེ་མང་བཏང་ན་ཁོ་ཚོ་ཡང་ཞིག་དེ་རེ་བ་ཡོད་ཟེར་ནས་དེ་ང་ཚུར་ར་ཁ་བརྡ་མང་བྱ་གི། ད་ངས་ཕྱིར་འདང་རྒྱག་འོང་ན་ད་ངོ་མ་ཁག་མེད་གི། རེད། ང་འཛམ་གླིང་གི་རྒྱལ་ཁབ་མང་འགྲོ་གོ་གི། རེད། དེ་ནས་ད་ངའི་རོགས་པ་ད་ང་ངོ་ཐུག་ནོ་ར་མྱི་འདྲ་མི་འདྲ་ཚང་མ་ཆོས་ལུགས་འདྲ་མི་འདྲ་ཡོད་གི། མི་ཚེ་གི་འགྲོ་སྟངས་འདྲ་མི་འདྲ་ཡོད་གི། ཉམས་མྱོང་ཡང་འདྲ་མི་འདྲ་ཡོད་གི། རེད། དེ་ནང་ད་ངས་སངས་རྒྱས་ཆོས་ལུགས་ར་གསོ་བ་རིག་པ་གི་དེ་ལུགས་དེ་ཁུར་ནས་ཧ་ར་མྱི་འབྲེལ་བ་བྱས་ན་ངོ་མ་ཡང་ཁོ་ཚོ་མི་དགའ་ནོ་ར་ཡང་ཡིན་མིན་ན་ཅིག་མི་དགའ་ནོ་ར་མ་རེད་ར། དེ་གི་ཅིག་དེ་དད་པ་གི་ཚད་ཐིག་དེ་མ་ཐོན་ན་ཁོ་ཚོ་ཡང་དེ་ཉན་རྒྱུ་ཚང་མ་དེ་གི་ཉན་རྒྱུ་ཡང་སེམས་ནས་གནོན་ཤུགས་ན་ཟེར་ཡོད། རེད་རེད་རེད། དེ་ནང་ད་རོལ་དབྱངས་དེ་སྒོ་ཤེས་གཅིག་གོ་གི་ལྡེ་མིག་རྩ་ཟིག་རེད། དེ་ཡིན་ད་ངས་ར་སེམས་ནས་འདང་རྒྱག་ཡོད་ད་རོལ་དབྱངས་གི་སྐོར་ར་ཟི་མ་ཟིག་ཤུགས་རྒྱབ་པའི་ལས་བོ་གི་འདི་བསམ་ད། ལགས་སོ། ད་ད་ནང་སྐད་ན་ད་ཉིད་ག་ ད་སྤྱིར་བཏང་སྔ་ཕྱི་ཁྱེད་རང་གི་དེ་གསུངས་མྱོང་བ། ཐོག་མར་ཁྱེད་རང་དང་པོ་ནུབ་ཕྱོགས་སོང་དུས་ཁོ་གསོ་བ་རིག་པ་སྤེལ་ཡ། དེ་ཡང་གཙོ་བོ་ཕར་འཆད་ཁྲིད་ང་ཚོ་སྤྲོ་འཆམ་གྱི་འཆད་ཁྲིད་རང་བྱས་ནས་བཤད་དུས་དེ་ནས་ཡོང་གི་མི་མང་པོ་མེད་རེད་ཟེར་བ། དེའི་སྐབས་སུ་ད་དེའི་ནང་ལ་མཚམས་མཚམས་ལ་ཅིག་གཞས་ཅིག་གཞས་བཏང་ཡ་དང་ཅིག་ད་ཅིག་རྔན་པ་དེ་འདྲ་ཅིག་ཞིག་ནང་འགུལ་གི་ཡོད་ཀྱི་རེད་བ། རེད། དེ་འདྲ་ཡི་གང་ལྟར་ཡང་དེ་འདྲའི་གི་ཅིག་རྣམ་པ་ཡོད་དུས་ཚང་མ་ཡར་ཅིག་སང་སང་འདྲ་བོ་ཅིག་གང་ལྟར་ཡང་ཅིག་ཉན་སྙིང་བྲོ་བ་དང་མི་ཡང་མང་པོ་ཡོང་གི་འདུག་ཟེར། དེ་འདྲ་དེའི་སྐབས་སུ་ཡིན་ན་ཁྱེད་ཀྱི་ད་གཙོ་བོ་དེ་ད་ལྟ་གོང་དུ་ཞུས་པ་གསུངས་པ་ལྟར་དུ་རེད། དེ་གི་གསོ་བ་རིག་པ་དང་དེའི་གི་གཙོ་བོ་ཞུས་པའི་ཐོག་ནས་དེ་གི་ལག་ཆ་འདྲ་བོ་རེད་དོ། རེད་རེད། ཡིན་ནའང་རྩ་བའི་ཆ་ནས་ཁྱེད་རང་ལ་དཀའ་ངལ་ཟེར་ན་མི་འདི་རོལ་དབྱངས་དང་འབྲེལ་རོགས་དེ་འདྲའི་དེའི་གི་ཅིག་ཆེ་ཆུང་ཡིན་ན་འདྲ་འདྲ། རང་བཞིན་ལྷན་སྐྱེས་ཀྱི་དཀའ་ངལ་ཡིན་ན་འདྲ་ད་དེ་ཁྱེད་རང་ཡོད་བསྡད་པ་ཞིག་རེད་བ། རེད། དེ་འདྲ་ཡིན་དུས་ད་དེ་དར་སྤེལ་བཏང་ཡོང་དུས་ད་ལྟའི་ཆ་ལ་གཙོ་བོ་ཡང་དར་སྤེལ་བཏང་ཡ་ཁ་ཕྱོགས་འདྲ་བོ་དེ་ད་ང་ཚོས་ནི་སྔགས་ཆོས་དང་ནི་ཅིག་སྔགས་དེ་འདྲའི་རང་རེད་བ། རེད། ད་དུང་ཡང་མུ་མཐུད་ནས་ད་ག་རང་རེད་དེ་ཡང་ཅིག་གཞས་གཏོང་ཡ་ལ་སོགས་པ་རྣམ་པ་གཞན་པ་བཏང་འགྲོ་གི་ཡོད་པ་རེད། ད་རུང་ར་གཙོ་བོ་སྔགས་དང་གསོལ་འདེབས། སྔགས་དང་གསོལ་འདེབས་གཉིས་ཡིན་གྱི་རེད། གཞན་པ་ཟིག་ད། ད་རུང་ངས་དུ་བསམ་བློ་གཏོང་དགོས་དུ་ལག་བསྟར་སོང་མེད། ད་དོན་དག་དེ་ཆི་རེད་ཟེར་ན་ད་དབྱིན་ཇི་ར་རྒྱ་ཡིག་གི་ལམ་ནས་ད་གསོ་བ་རིག་པ་གི་ནང་དོན་ན་ཆོག་གི། ནང་ཆོས་གི་ནང་དོན་ན་ཆོག་གི། ད་རྩ་ཅིག་རྩ་མོ་ ཅིག་ཆི་ཟེར་དགོས་ནི་རེད། ཅིག་གོ་བ་ཟབ་མོ་གི་ལམ་ནས། སྙན་ངག་གི་རང་བཞིན་ན་ཆོག་གི། ཡིན་ན་ཅིག་ཚིག་ཡག་པ་གི་རང་བཞིན་ན་ཆོག་གི། བཟོ་ཅིག་རང་བྱུང་ཁམས་གི་རྣམ་པ་དེ་འབྲེལ་བ་ཡོད་ནོ་གི། ཆི་ཟེར་དགོས་ནི་རེད། ཅིག་མྱུ་གུ་བཙུམ་བཏང་ན་རང་བྱུང་ཁམས་གི་རྣམ་པ་དེ་ཆི་མོ་ཟིག་ནི་དེ། ཡིད་བཞིན་གི་འཆར་ཐུབ་ཡ། འཆར་ཐུབ་ནི། སྣང་བརྙན་འདྲ་བོ་ཅིག་ད་སྣང་བརྙན་དེ་རེད་རེད་རེད། ད་དེ་ཅན་གོ་དཔེར་ན་ང་ཚོ་དཔལ་སྤྲུལ་རིན་པོ་ཆེ་འདི་འདྲ་ཡོད་བ། ནགས་ཚལ་ཀུན་ཏུ་དགའ་བའི་གཏམ་ཟེར་བ། རེད་རེད་རེད། དབེན་པའི་གཏམ་ལྷ་ཡི་རྔ་སྒྲ་ཟེར་བ་འདྲ་བོ་དང་། ད་མི་ད་ལྟ་དེ་ཀློང་ཆེན་རབ་ཀུན་མཁྱེན་ཀློང་ཆེན་དང་དེ་རྣམ་པའི་གསུང་ནང་ཡོད། རེད་རེད་རེད། དེ་འདྲ་བོ་ར། རེད་ལ་རེད་ལ། ད་གཟོད་རང་བྱུང་ཁམས་ཡང་འབྲེལ་བ་ཡོད་ནི། མྱུ་གུ་བཙུམ་བཏང་དུས་བ་གི་མིང་ཚིག་འདི་ཚང་མ་ད་རྒྱ་ཡིག་གི་ལམ་ཡིན་ན་ཆོག་གི། དབྱིན་ཇི་གི་ལམ་ཡིན་ན་ཆོག་གི། སྐད་རིགས་གང་ཡིན་ན་ཆོག་གི། རེད། ད་ནང་དོན་ད་ཧ་ར་ཁི་ཆོའི་སྐད་ཡིག་གི་ནང་ནས་དེ་ག་འགྲོ་ཐུག་བཏང་ན། ད་ཕལ་ཆེར་ཉན་མཁན་པ་དེ་མཚོན་ན་ཡང་ཙི་མ་ཟིག་དང་ལེན་ཡིན་རྒྱུ་ཙི་མ་ཟིག་ས་སླ་མོ་ཡིན་རྒྱུ་རེད་འདུག་ད་དེ་མོ་ཟིག་བསམ་པ་ཡོད་ར། ད་རུང་ལག་བསྟར་སོང་མེད། གྲ་སྒྲིག་རེ་ད་བྱ་གི་ཡོད། ད་དེ་འདྲ་ཡིན་དུས་གཙོ་བོ་དེ་ཁྱེད་རང་གི་དེ་ད་རང་བྱུང་གི་ཁམས་དེ་བརྗོད་བྱ་གཙོ་བོ་ཟེར་ཡ་ར་བོ་དེ་འདྲའི་གཙོ་བོ་ཞིག་རེད་དེ་ག་རེད། རེད་རེད། ད་ལྷག་པར་དུ་ང་མཚོན་ན་སྐྱེས་ས། དེ་ནས་ཡ་ར་འཚར་ལོངས་བྱུང་ས་དེ་ནགས་ཚལ་ཡོད་རེད། རི་ཡོད་རེད། ཆུ་ཡོད་རེད། ད་རང་བྱུང་ཁམས་ཆུང་དུས་མཚོན་ན་བྱིས་པ་ཡིན་དུས་རང་བྱུང་ཁམས་ཀྱི་དྲིན་དེ་ཆེ་ནོ་ད་ཧ་གོ་ནི་མ་རེད། རེད། ད་རྗེས་མ་ནས་སློབ་གྲྭ་སོང་གྲོང་ཁྱེར་སོང་ན་ད་རང་བྱུང་ཁམས་དེ་དྲིན་ཆེ་ནོ་ད་ཡིན་གི་ཡིན་གི་ད་ཤེས་གི། རེད་རེད་རེད། ད་རང་གི་ལུས་ཕུང་ཡིན་ན་ཆོག་གི། སེམས་ཁམས་ཡིན་ན་ཆོག་གི། དེ་གི་བདེ་ཐང་དེ་ད་རང་བྱུང་ཁམས་ཞེ་གི་ད་ འབྲེལ་བ་ཆེན་པོ། འབྲེལ་བ་ཆེན་པོ་ཡོད་རེད། ད་དེ་ལྷག་པར་དུ་ང་མཚོན་ན་ལུས་པོ་ཚང་མ་གི་ར་མཐོང་གི། དེ་ལུས་པོ་ཧ་ལས་པ་སྐམ་པོ་འདུག་བ། སྐམ་པོ་འདུག་མིན་དེ་ད་གསོ་བ་རིག་པ་གི་ནང་ནས་བཤད་ན་ད་རླུང་ཤུགས་ཆེ་ན། རླུང་ཤུགས་ཀྱི་རླུང་གི་རང་བཞིན་དུ་ཤུགས་དེ་རང་བཞིན་དུ་ཆེ་ན་ད་ཅི་ཟེར་གི་ན་རེད། ལུས་པོ་འདི་ཚོ་ར་ད་ཙི་མ་ཟིག་སྐམ་པོ་ཡིན་ནི་རེད། ཚོ་འབུད་ནི་མ་རེད། ད་སྐམ་པོ་ཡིན། པགས་པ་ཡིན་ན་ཆོག་གི། སྐྲ་ཡིན་ན་ཆོག་གི། ཚང་མ་སྐམ་པོ་ཡིན་འདུག་ནི་རེད་མོ། ཙི་མ་ཟིག་རླུང་ཤུགས་ཆེ་ནོ་གི་རང་བཞིན་དེ་ནི་མོ། ད་རླུང་ཤུགས་འདི་ཆེ་ན་ད་ལྷག་པར་དུ་བཟོ་སེམས་པ་ཡིན་ན་ཆོག་གི། ཚོར་སྣང་ཆོག་གི། ཚང་མ་ད་ཕྲ་མོ་ཡིན་ནི་རེད། ད་ང་ཚོ་ནི། ཕྲ་མོ་ཟེར་ན། ད་དཔེ་འཇོག་བྱས་ན། 非常的精细。 ཨོ་ཁེ། ད་ནི་ཕྲ་བ། ཕྲ་བ། ཕྲ་བ་རེད་མོ། ད་ཡིན་ན་ད་ཅིག་ཁོར་ཡུག་ནང་གི་སྒྲ་དེ་མང་སོང་ན་ཆོག་གི། ཡང་མིན་ན་གློག་ར་དེ་བཟོ་ཉི་ཟེར་གི་གློག་ག་བཟོ་རང་བྱུང་གི་མདོག་མིན་ནི། རང་བྱུང་གི་འོད་མིན་ནི། རེད་རེད། ཉི་ཟེར་གི་ཉི་གི་ཟེར་ནོ་གི་མདོག་ར་འོད་ར་དེ་ཚང་མ་མང་སོང་ན་ད་བཟོ་ཆི་ཟེར་གི་ནི་རེད། དབང་པོ་ལྔ་བོ་ཚང་མ་ད་ཞེ་གི་ཐང་ཆད་ཁ་ཚ་གི་ཡ། ད་དཔེ་འཇོག་བྱས་ན་བཟོ་ད་ར་ནང་ཀ་ཚོང་བ་གི་ཚོང་ཁང་ཆེན་པོ་མང་པོ་འདུག་ཨ། རེད། shopping mall ཅན་གོ། ཚོང་ཁང་མང་ནང་སོང་ཚོང་ཁང་མང་ཚང་མ་ད་བཟོ་ཁང་པ་དེ་ཚང་མ་དམའ་མོ་ཡིན་ནི། དེ་ནས་གློག་འདྲ་མི་འདྲ་མང་ག་རེད་མང་། དེ་གི་ནང་ནས་ད་མྱི་རེ་རེ་ཚོར་སྣང་གཅིག་ཡིན་གྱི་མ་རེད་ར། ཁ་ཤས་ཙི་མ་ཟིག་ཅིག་སེམས་པ་ར་དེ་ཚོར་སྣང་དེ་ཕྲ་མོ་ཡིན་ན། ཁང་པ་དེ་ཅན་གོ་ནང་ནས་ཙི་མ་ཟིག་བསྡད་ན་དུས་ཚོད་གཅིག་རེ་གཉིས་རེ་ན་ཐང་ཆད་ཁ་ཚ་ཡ། ད་དེ་ནང་གི་གློག་ར་དེ་ཚང་མ་ད་ཉི་ཟེར་གི་གློག་ར། རེད་རེད། ཉི་ཟེར་ཚོར་བ་རྣོན་པོ། ཚོར་བ་རྣོན་པོ། དེ་གི་ལ་ཀ་ད་ཁ་གི་ཚང་མ་མི་གཙང་ག་དེ་ན་ད། ང་ནམ་རྒྱུན་དེ་ད་ལྟ་དེ་ད་སྣ་འཛོམས་ཁྲོམ་ར་ཟེར་ཡོད་ན་འདྲ། ད་བོད་སྐད་གི་ཐོག་ནས་དེ་འདྲའི་གི་ཚོང་ཁང་ཆེན་པོ་ཡོད་རེད་བ། དེང་སང་འདྲ་མི་འདྲ་དེ་འདྲའི་དེང་སང་དེ་གི་ཡང་དམའ་མོ་ད་མ་རེད། ཡིན་ན་ཡང་དཔེ་ཁར་ཅིག་དེ་འདྲའི་གི་ནང་ལ་གློག་འདྲ་མི་འདྲ་ཡོད་རེད་འདུག་གྱོན་པ་དང་དེ་འདྲའི་དཔེ་རྫིག་པོ་དང་ཚོང་རྟགས་དང་གྲགས་ཅན་དེ་འདྲ་བཙོང་ས་ཡོད། ད་དེ་འདྲ་ཡིན་ན་མིན་ན་དེ་ནི་ནང་སོང་དེ་གི་ཅུང་ཟད་ཙམ་ཅིག་སོང་ན་ཅིག་རྐང་པ་ན་ཡག་ན་འདྲ་བོ་ཅིག་དང་ཅིག་འགྲོ་སྙིང་མ་བྲོད་པ་དང་ཅིག་མ་སྐྱིད་པ་ཞིག་ཡོང་གི་འདུག་རེད་རེད། ད་དེ་ཅིག་རེད་རེད། ད་ དེ་ཡང་དེ་གློག་དང་རྫས་ཀྱི་ཁམས་ཀྱི་ཅིག་རེད་རེད། ཅིག་དེ་ཤུགས་རྐྱེན་ཅིག་ཡིན་ས་རེད་གོ། རེད། ད་དེ་དེ། ཕར་ལྟ་ན་ནི་དཔེ་མི་སྲིད་པ་གཙང་བ་དང་འོད་དུ་འཚེར་བ་འབར་ཤེལ་དང་དེ་འདྲའི་གི་ད་དེ་འདྲའི་གི་གྲུབ་བསྡད་ཡོད་རེད་བ། ད་རེད་རེད་རེད། ཡིན་ན་ནང་སོང་ན་ནི་དེ་ཅིག་ལྷོད་ཉམས་འདྲ་བོ་ཆགས་ནས་མི་ཡོང་། རེད་རེད། ད་ཡང་མྱི་ཁ་ཤས་མཚོན་ན་མི་ཁ་ཤས་མཚོན་ན་དེ་གི་ཚོར་སྣང་དེ་ཆེན་པོ་འདུག་ནི་མ་རེད། ལྷག་པར་དུ་བད་ཀན་གི་ཤུགས་ཆེ་ན། ཡང་མིན་ན་མཁྲིས་པ་གི་ཤུགས་ཆེ་ན་ད་གཟོད་ཕྱི་གི་ཤན་ཤུགས་དེ་རང་ལ་འགོག་ཐུབ་རེད། རེད་རེད། ད་རླུང་ཤུགས་ཆེ་ན་འགོག་རྒྱུ་གི་དེ་གི་ཤུགས་དེ་ཡང་ཙི་མ་ཞན་ཞན་ནི་རེད་ཡ། ན་ནིང་ང་གཉིས་ཀྱི་ཁ་བརྡ་བཤད་དུས་ཡང་ཁྱེད་ཀྱི་རླུང་ཤུགས་ཆེ་ཆུང་གི་སྐོར་དེ་ང་གཉིས་བཤད་ད་དྲན་གི་འདུག་ག་ང་ད་ད་ལྟ་ངའི་དྲི་བ་གཞན་པ་ཞིག་གི་ཐད་ལ་ང་གཉིས་འགྲོ་ན་རེད་བ། རེད། དཔེར་ན་ཁྱེད་ཀྱི་ད་ལྟ་གི་ཕྱག་ལས་དེ་གཙོ་བོ་དེ་དབྱིན་ཡིག་གི་ཁྱབ་ཁོངས་ལ་མང་ཡང་གནང་གི་ཡོད་ད། རྒྱ་ཡིག་རྒྱ་སྐད་ཀྱི་ཁྱབ་ཁོངས་ལ་མང་པོ་ཡོད་ད། བོད་སྐད་ཀྱི་ཐོག་ལ་མང་གནང་གི་ཡོད། དེ་ནས་འབྱུང་འགྱུར་གྱི་ཆ་ལ་ཡིན་ན་ཁྱེད་ཀྱི་ཅིག་དེ་གི་ཕྱག་ལས་ཀྱི་ཁ་ཕྱོགས་དེ་གཙོ་བོ་དེ་ཁྱབ་ཁོངས་ག་འདྲ་ཞིག་གི་ཐོག་ལ་གཙོ་བོ་གནང་གི་ཡོད། ཕྱག་ལས་ཀྱི་འདྲ་བོ། རེད་རེད་རེད། ད་དངོས་སུ་བཤད་ན། ད་དངོས་སུ་བཤད་ན་ད་སྔོན་མ་ནས་ལོ་10་ཐམ་པ་གོ་ར། ད་མང་ཆེ་བ་དབྱིན་ཇིའི་ཐོག་ནས། ལགས་སོ། ལས་ཀ་ད་དབྱིན་ཇིའི་ཐོག་ནས་ལས་ཀ་ལས་ཟིག་དབྱིན་ཇིའི་ཁྲོད་ནས་ད་ལོ་གཉིས་དང་ཕྱེད་ཀ་གི་སྔོན་ནས་ད་རྒྱ་ཡིག་གི་ཁྲོད་ནས་ད་འགོ་བཙུགས་ནས། ལགས་སོ། ད་ད་བར་ནང་ཀ་མཚོན་ན་རྒྱ་ནང་ནས་ཚོགས་པ་ཆུང་ཆུང་ཅིག་གྲུབ་པའི་ད་ང་ཆོ་ང་སློབ་མ་རོགས་པ་རོགས་པ་ཡང་ཡིན་ནི་སློབ་མ་ཡང་ཡིན་ནི། རེད་རེད། ད་རྒྱ་མོ་གཉིས་དང་བུ་མོ་གཉིས་ཡོད། དེ་ནས་ང་ཚོ་མི་ལྔ་ར། རེད། མི་ལྔ་བོ་དེ་མཉམ་དུ་ལས་ཀ་ལས་གསོ་བ་རིག་པ་ཉམས་ལེན་གྱིས་སློབ་སྦྱོང་གྱིས་དེ་གི་ཞོར་ནས་ཡང་སྔོན་འགྲོ་ཧ་ལས། དེ་གི་ཞོར་ནས་ད་དྲ་ཐོག་ནས་མང་ཚོགས་སུ་ཡིན་ན་ཆོག་གི། དད་པ་ཡོད་ན་མེད་ན་ཆོག་གི། ད་རང་རང་གི་ལུས་ར་སེམས་དེ་གལ་ཏེ་མི་བདེ་ས་ར་དེ་ཡོད་དང་ན་ད་ཅིག་ཆི་ཡིན་རུང་སྐད་ཆ་སེམས་གསོའི་སྐད་ཆ་དེ་ཉན་ན་འདོད་ཀ། རེད་རེད། ཡིན་ན་ཅིག་ཆི་ཟེར་དགོས་ནི་རེད། ཅིག་གསོ་བཅོས་གི་རིག་གནས་དེ་འབྲེལ་བ་བྱེད་ན་འདོད་ཀ། རེད། ད་དེ་ཅན་གི་གོ་སྐབས་ཅིག་བཞག་ཡིན། ད་རྒྱ་སྐད་ནས་རྒྱ་སྐད་གི་ལམ་ནས་དེ་སློབ་ཁྲིད་དཔེ་ཁྲིད་ཙ་ཙིག་ཡེད་གོ། ཨོ་ལགས་སོ། ད་དེ་འགོ་བཙུགས་ཡི་ལོ་གཉིས་ར་ཕྱེད་ཀ་མི་མ་འགོར། ལགས་སོ། ད་དེ་སྔོན་ན་ང་རྒྱ་སྐད་གི་ལམ་ནས་རྒྱ་སྐད་གི་ལམ་ནས་གསོ་བ་རིག་པ་དཔེ་ཁྲིད་འགྱོ། ང་དེ་གི་ཆི་ཟེར་གོ་ནི་རེད། རྨོངས་པ་མེད་རེད། ད་གདེང་ཚོད་མེད། རེད། དེ་གི་གདེང་ཚོད་དང་དེ་གི་སྤོབས་པ་དེ་ཡོད་མ་རེད། ཨོ་རེད། ད་ངས་བསམ་ན་ངས་ད་རུང་སློབ་སྦྱོང་མང་ཡེད་དགོ་གི། ངས་ད་དཔེ་ཁྲིད་ན་ང་ད་ཚད་ཐིག་འདང་མེད་གི་དེ་བསམ་ནས། ལགས་སོ། དེ་བསམ་ནས་ཡང་འདང་རྒྱབ་ཡོང་ན། ཚད་ཐིག་ང་བལྟས་ན་ཚད་ཐིག་མཐོ་ནོ་གི་སྨན་པ་དང་མཁས་པ་ཧ་ལས་པ་མང་པོ་འདུག། རེད། ཡིན་ཡང་ཡང་དཔེ་ཁྲིད་ཟེར་བ་དེ་ཡང་བྱ་གཞག་གཞན་པ་ཟིག་རེད་དེ། རེད། ད་ང་མཚོན་ན་ལོ་16་ནས་བཟུང་དཔེ་ཁྲིད་དེ་དཔེ་ཁྲིད་མང་པོ་ཡིན་ཟིག། རེད། དཔེ་ཁྲིད་བྱིས་པ་ཆོ་དབྱིན་ཇི་ཁྲིད། ཕྱི་རྒྱལ་ཆོ་རྒྱ་ཡིག་བོད་ཡིག་ཁྲིད། ད་འདྲ་མི་འདྲ་དཔེ་ཁྲིད་གི་རང་བཞིན་གི་དཔེ་ཁྲིད་གི་རང་བཞིན་ལྡན་པའི་གི་ནུས་པ་དེ་ངས་ལོ་མང་ང་ཉམས་མྱོང་བྱས་ཡོད་ཟིག་གི། ད་མཁས་པ་མ་རེད། ང་སློབ་སྦྱོང་མང་པོ་ཡིན་འདུག་གོ་གི། རེད། ཡིན་ན་ར་ད་ངས་ཧ་གོ་ནི་གི་རྒྱུད་བཞི་གི་ནང་གི་དཔེ་འཇོག་རྒྱུ་ན་རྩ་རྒྱུད་གི་ནང་དོན་ད་ངས་དཔེ་ཁྲིད་གི་རང་དཔེ་ཁྲིད་ལག་ཆ་ཟིག་འདྲ་ན། རེད། དཔེ་ཁྲིད་གི་ལག་ཆ་འདི་བསྟན་ནས་དེ་དང་ད་རྩ་རྒྱུད་གི་ནང་དོན་དེ་རྩ་སླ་མོ་ཡིས་ཚང་མ་ཁ་བརྡ་གྱིས། དར་སྤེལ་ཡིས་ཁོ་ཚོ་འཚོ་བ་དངོས་སུ་འཚོ་བ་ཉིན་རེ་གི་འཚོ་བ་གི་ད་ཟས་སྤྱོད་ཚང་མ་རོགས་ཙི་མ་ཟིག་བསམ་བློ་གི་ལ་གི་ནས་ཙི་མ་བསྒྱུར་ཐུབ་ན་ཡང་དེ་གི་བསམ་པ་དེ་ཡོད་ད་ལས་ཀ་འདི་ལས་ནས། ལགས་སོ། དེ་གི་ཁྲོད་ནས་ད་བོད་སྐད་གི་ལམ་ནས་ད་བར་ནང་ཀ་ལས་ཀ་མང་པོ་ལས་མ་ཐུབ། གཅིག་གི་ལ་ཀ་ནས་ང་བོད་ནས་མང་འདུག་གི་མེད། གཉིས་གི་ལ་ཀ་ནས་བོད་འགྲོ་དུས་ད་ཕ་ཡུལ་གི་ཕ་ཡུལ་གི་སོང་ད་རང་གི་ཁྱིམ་མི་མཉམ་དུ་ཡང་ཅིག་ངལ་གསོ་ཡི་ད་དེ་ཅིག་གི་དགོས་མཁོ་ཡོད་རེད། ད་ན་ནིང་གཞེས་ནིང་མཚོན་ན་ད་ཚོགས་པ་རོགས་པ་ཁ་ཤས་དེ་ཚོགས་པ་དེ་བཟུང་བས་ཁོ་ཚོ་ང་ཚུར་ར་གདན་འདྲེན་གྱིས་ད་གཏམ་བཤད་ར་དེ་བོད་སྐད་གི་ལམ་ནས་གཏམ་བཤད་ཆུང་ཆུང་དེ་མོ་ཙག་ཙིག་ལས་ནས་གོ་སྒྲིག་བྱས། ད་ང་མ་འོངས་པ་གི་འཆར་གཞི་གི་ཐོག་ཡིན་ན་ད་ངའི་རེ་བ་ཡིན་ན་ལོ་རེ་རེ་ཟླ་བ་གཅིག་གཉིས་གི་རིང་ང་བོད་གི་ས་ཆ་མང་པོ་སོང་གཏམ་བཤད་བྱས། དེ་ནས་ལྷག་པར་དུ་མོ་ནད་གི་སྐོར། རེད་རེད། མོ་ནད་དང་སེམས་ཁམས་རིག་པ་དང་འབྲེལ་བ་བྱས་ནས་ད་གསོ་བ་རིག་པ་གི་ལམ་ནས་ཕར་ཁ་བརྡ་ར་དེ་བྱ་ཐུབ་ན་དེ་མོ་གོ་སྐབས་རག་ན་ང་རེ་བ་དེ་མོ་ཟིག་ཡོད་ར། ད་བར་ནང་ཀ་ད་དང་འཆར་གཞི་གི་ནང་ཡོད་ནི་མིན་ནི་དངོས་སུ་དེ་ལག་བསྟར་ཡིན་མེད། ལགས་སོ། ད་ཁྱེད་འདྲ་བོ་ཞིག་ཡིན་ན་ཐོག་མར་དེ་དབྱིན་ཇི་གི་སྒང་ནས་རེད། དེ་ནས་རྒྱ་ཡིག་རྒྱ་སྐད་ཡིན་ན་རེད། ངས་བལྟས་ན་ཁྱེད་ལ་སློབ་ཕྲུག་གི་འོས་བབ་དཔེ་ཡོད་རེད་བསམ་འདུག་མ་རེད། དེ་གཙོ་བོ་དེ་རྒྱུ་མཚན་གང་ཟེར་སྔ་མོ་དེ་ད་དེའི་སྐོར་ལ་བགྲོ་གླེང་མང་པོ་བྱུང་རེད། རེད། དཔེར་ན་གྲྭ་ས་དེ་འདྲ་ནས་ལོ་10་20་ལ་སློབ་སྦྱོང་བྱེད་མཁན་དེ་ཚོ་ལ་དགེ་རྒན་འོས་སྦྱོང་སྤྲད་རེད་བ། དགེ་རྒན་གྱི་འོས་སྦྱོང་ཟེར་ཞིག་སྤྲད་ཡ་ཡོད་རེད་བ། ད་དགེ་རྒན་བྱེད་ཡ་གི་སྦྱོང་བརྡར། རེད། ཁ་ཅིག་ཟེར་ན་ང་ཚོ་གི་བཤད་ཡ་དེ་ལོ་དེ་འདྲའི་མང་པོ་སྦྱངས་ཚར། ད་ཕར་སོང་ནས་བཤད་རྒྱུ་རེད་བ། དེ་སྦྱངས་ཚར་རྒྱུ་དེ་བཤད་རྒྱུ་རེད་བ། ད་དེ་ལ་སྦྱོང་བརྡར་ག་རེ་དགོས་རེད་ཟེར་ནས་དེ་འདྲ་ཟེར་མཁན་ཡོང་རེད། རེད། ཡིན་ན་ད་དེ་འདྲ་རེད་མི་ཐུབ་བ། རེད། སློབ་སྦྱོང་ཟིག་བྱས་ནས་སོ་སོ་ཤེས་སོང་བ་དེ་དང་ནི་དགེ་རྒན་ཤེས་ནས་མི་ཞིག་ལ་དེ་སློབ་ཁྲིད་བྱེད་ཡ་གཉིས་ཀ་དེ་ལས་ཀ་གཉིས་འདྲ་བོ་རེད། ལས་ཀ་གཉིས་རེད། ཁོ་ཅིག་ དེ་འདྲའི་ཡང་ཅིག་ཁོ་རང་གི་ཆེད་ལས་ཀྱི་ཁྱབ་ཁོངས་ཁ་ཁ་ཞིག་ རེད་རེད། དེ་འདྲ་ནས་ཁྱེད་རང་ཡིན་ན་ན་ནིང་དེ་སོང་སོང་བར་དུ་ཕྲུ་གུ་500་ཙམ་དེ་འདྲ་ལ་དབྱིན་ཇི་དང་དེ་འདྲ་ངས་དེ་དྲན་གི་འདུག་བ། རེད་ཅིག་སྐད་ཆ་དེ་ངས་སེམས་ལ་ཉར་ཏེ་ཡོད། རེད་རེད། དེ་འདྲ་ཡིན་དེ་གི་སློབ་ཁྲིད་ཀྱི་ཉམས་མྱོང་ཡོད་རེད་བ། རེད། དེ་ནས་ཕྱི་རྒྱལ་ལ་སོང་དུས་རྦད་དེ་ཧ་ཅང་མ་འདྲ་བའི་དེ་འདྲའི་ཉམས་མྱོང་ཡིན་པ་ཙམ་དུ་མ་ཚད་དེ་གི་ད་ཅིག་དེ་ཅིག་ རིག་གནས་ཡང་མི་འདྲ་བ། རིག་གནས་མི་འདྲ་བ་ཁོར་ཡུག་མི་འདྲ་བའི་དབང་གིས་དེ་བའི་ཉམས་སད་ཅིག་ཅིག་ཡིན་རེད་བ། རེད། དེ་འདྲའི་ཧ་ཅང་ཅིག་དཀའ་ཁག་ཆེ་བའི་གདོང་ལེན་ཅིག་བརྒྱུད་དུ་ཡོད་རེད་བ། རེད། དེ་ནས་ཡང་བསྐྱར་རྒྱ་རིགས་ཡིན་དུས་ད་དེ་ཡང་རྒྱ་རིགས་དང་དབྱིན་ཇི་དེ་ཚོ་ཁྱོན་ནས་འདྲ་གི་མ་རེད་བ། འདྲ་གི་མ་རེད། དེ་གཉིས་ཀ་ལ་དེ་འདྲའི་ད་གསོ་བ་རིག་པའི་སྐོར་སློབ་ཁྲིད་བྱེད་འོང་དུས་ཡང་དཀའ་ལས་ཆེ་ཆེ་ཤོས་འགྲོ་ག་རེ་རེད། རེད་རེད། དཀའ་ལས་ཟེར་ན་ར་མ་རེད་ར། རེད། ང་ཚོ་ན་ད་སྤྲོ་བ་ཆེན་པོ་འདུག་བ། ད་དེ་ད་ང་ཚོ་ན་མ་འདྲ་བའི་ཁྱད་པར་རེད། ད་དེ་ཡང་ རེད་རེད། ད་རྒྱ་མི་མཉམ་དུ་རྒྱ་མི་གི་དྲི་བ་དང་ཕྱི་རྒྱལ་གི་དྲི་བ་དེ་གཅིག་པ་མ་རེད། ཨོ་རེད། ད་དཔེ་མཚོན་ཅིག་བཞག་ན། མང་ཆེ་བ་ང་ཚོ་ན་མང་ཆེ་བ་དྲི་བ་དྲིས་ལན་གི་ནང་ནས་ད་ཞིག་གི་སློབ་སྦྱོང་ཡིན་ས་མང་པོ་འདུག་ད་ངེད་ར་སློབ་མ་ཆོ་ཁ་བརྡ་བྱས་ནས་ཁྱོད་ང་དགེ་རྒན་བསྟེན་སོང་ཟེར། ངེད་ར་ཁྱོད་དགེ་རྒན་བསྟེན་ནས་ང་ཚོ་ཕན་ཚུན་གི་དགེ་རྒན་རེད། དེ་དྲི་བ་དྲིས་ལན་གི་ནང་ནས་ཁྱོད་ཚོ་གི་དྲི་བ་ང་ཚུར་ར་དྲིས་དུས་དྲི་བ་འདི་གི་ད་དྲི་བ་འདི་ང་ཚོ་ན་ད་ཤེས་བྱ་རེད། ལགས་སོ། མྱི་རེ་རེ་གི་དྲི་བ་དེ་འདྲི་སྟངས་ར། དྲི་བ་འདི་ཆི་ཟིག་འདྲི་གོ་ནི་དེ་གི་འབྱོར་སྟངས་ར། དེ་གི་གྲུབ་སྟངས་དེ་མི་གཅིག་ག་རེད་རེད། ད་ང་ཚོ་ན་ད་ཞིག་གི་སྤྲོ་བ། སྤྲོ་སྣང་ཆེན་པོ། སྤྲོ་སྣང་ཆེན་པོ་ཡོད་གོ་ནོ། དེའི་ནང་ནས་ཁྱོད་རང་གི་སློབ་གསོ་མང་པོ་ཅིག་དང་སློབ་སྦྱོང་མང་པོ་རག་གི་ཡོད་རེད། རེད་རེད་རེད་རེད། ཧ་ལས་བ། ད་དཔེ་འཇོག་རྒྱུ་ན་ཨོ། དྲི་བ་འདི་ངས་སྔོན་ན་བསམ་མ་མྱོང་ཟིག་ད་དྲི་བ་འདི་སྐོར་ར་ངས་ཨོ་དེ་རིང་དྲི་བ་འདི་སྐོར་ར་དེ་ངས་ཁ་བརྡ་མ་ཡིན། དྲི་བ་འདི་ངས་གྲ་སྒྲིག་ཟིག་ཅིག་དང་རྗེས་མ་ངས་ཁྱོད་ཡང་སྐད་ཆ་བཏང་ཡོང་ཟེར་ནས་དེ་གི་བཤད་སྟངས་དེ་ནས་ང་སོང་ཞིབ་འཇུག་བྱས། ཨོ་དྲི་བ་འདི་སྐོར་ཆི་ཟིག་ཆི་ཟིག་ཡོད་གི། དེ་ཧ་ཅང་དེ་འདྲའི་བློ་རྒྱ་ཆེན་པོ་གི་ལན་རྒྱབ་སྟངས་རེད་བསམ་གི་འདུག་རེད་རེད་རེད། མ་གཏོགས་གཞན་པ་ད་ངས་ཡང་ཅིག་དེ་སྐུར་འདེབས་ཆགས་གི་མིན་མི་ཤེས། མ་གཏོགས་ཅིག་མཁན་པོ་དགེ་བཤེས་ཡིན་ནའང་མཚམས་མཚམས་ཟེར་དགོས་ར། གཞན་གྱིས་དྲི་བ་ཅིག་དྲིས་ཡོང་དུས་དྲི་བ་དྲི་མཁན་དེ་ཡང་ཁྱོད་མཁན་པོ་རེད་བ་དགེ་བཤེས་རེད་བ་ཟེར་ནས་ཤིག་ཆག་ཆག་བྱེད། རེད། ཁོ་རང་གིས་དེ་ཡང་ཤེས་དགོས་ཤེས་ཀྱི་འགན་འཁྲི་དེ་ཡོད་པ་ཡིན་ཤག་ཅེས་ལབ་རྒྱབ། རེད་རེད་རེད། དེའི་སྒང་ལ་ད་དུང་མཚམས་མཚམས་མ་དྲི་བ་དེ་ཚོ་ཁྱོད་དྲི་བ་དེ་ག་འདྲ་རེད་ཟེར་ཁོང་རང་གི་སེམས་མ་ཤར་མེད་ཀྱི་དྲི་བ་དེ་ཚོ་དྲིས་འོང་ན་ཕར་བཀའ་བཀྱོན་གནང་གི། རེད་རེད། མཚམས་མཚམས་མ་ར། ད་ལྟ་དྲི་བ་ཆོ་མེད་པ་རེད་ཟེར་ནས་ཕར་ཅིག་དེ་མཐོང་ཆུང་ཁྱད་གསོད་ཡིན་པ་དེ་འདྲ་ཡང་མཚམས་མཚམས་མ་ང་ཚོ་འགྲོ་རྒྱུ་ན་ཡོང་གི་འདུག་བ། རེད་རེད་རེད། དེ་འདྲ་ཡིན་དུས་གི་དེ་ཚོ་ཡང་ང་ཚོ་གི་ཁྱེད་ཀྱི་དྲི་བ་བརྒྱུད་ནས་སློབ་སྦྱོང་ཡེད་གི་ཡོད་ས་རེད་བ། རེད། ངས་ཡང་ཅིག་གསན་གཟིགས་གནང་མཁན་མང་པོ་ཞིག་གིས་ཡང་ཁྱེད་ཀྱི་དྲི་བ་ལ་ལན་རྒྱབ་སྟངས་ཀྱི་དེ་གི་ཉམས་མྱོང་དང་བཀའ་མོལ་དེ་བརྒྱུད་ནས་ཡང་སློབ་སྦྱོང་རག་གི་རེད་བསམ་གི་འདུག་རེད། དེ་འདྲའི་འདུག་ང་ཡང་སྔོན་མ་ལོ་རྫས་མ་ཆུང་ཆུང་ཡིན་དུས་ད་ལོ་25 26 27དེ་བར་ད་སོ་མ་ཕྱི་རྒྱལ་ནས་སློབ་ཁྲིད་ར་ད་དཔེ་ཁྲིད་ར་ད་མང་བྱ་དགོས་ར། རེད། ད་ལྟ་འདི་ར་ང་བསམ་ནས་ང་ཚོར་བ་དེ་ང་འདྲ་འདྲ། ཚོར་བ་དེ་ཡོང་མྱོང་བ་ཉམས་མྱོང་དེ་ར་ཡོད་མྱོང་བ། ད་གཞན་པ་གི་དྲི་བ་དྲིས་ན་ངོ་ཚ་མྱོང་ར། ད་མི་ཤེས་གི་ཟེར་ན་ངོ་ཚ་གི་རེད། རེད། ཤེས་གི་ཟེར་ན་གསར་ག་ར་མ་རེད། རེད་རེད་རེད། ད་ཆི་ཟེར་གོ་ན། གསར་བ་གསར་རྐྱང་མ་རེད་ཟེར། གསར་བ་གསར་རྐྱང་མ་རེད། ད་ངས་གསར་ག་ར་ གསར་ག་ར་མ་རེད། གསར་བ་གསར་རྐྱང་མ་རེད། ད་ངའི་སེམས་ནས་ད་དཀའ་ངལ་ཡོད་ག་ད་ཡང་ངོ་ཚ་ཟིག་གི་ཡང་ངས་མི་ཤེས་ཟེར་རོགས་མི་ཆོག་གི། ད་ངས་ཨོ་ད་ངས་ཤེས་ནོ་འདི་མོ་ཟིག་རེད། དེ་གི་ཕན་ཆད་ནས་ཁྱོད་རང་གི་ད་རུང་མྱི་གཞན་པ་དགེ་རྒན་གཞན་པ་དྲིས། ད་དེ་གི་ཟེར་རྒྱུ་མིན་ནས་ང་གཞན་པ་གི་ལན་རྒྱག་སྟངས་མེད་གི། དེ་ལན་ཡག་ཤོས་ཅིག་རེད་ཅེ་ད། ད་ངའི་སེམས་ནས་ང་ཡང་ཞིག་དཀའ་ངལ་ དེའི་སྐབས་སུ་དཀའ་ངལ་རེད། ད་དེང་སང་ཡིན་ན་དེ་མེད། ད་ད་བར་ནང་ཀ་ཡིན་ན། ད་ཉམས་མྱོང་གི་ལམ་ནས་ངས་སྐད་ཆ་དེ་གི་བཤད་ནི་ཞིག་ནས་ང་གཞུང་དྲང་གི་སྐད་ཆ་བཤད་བཏང་ང་། རེད། དེ་ལྟ་ན་ང་སེམས་ནས་སྐབས་དེ་ང་དཀའ་ངལ་ཡོད་གི། ང་ངོ་ཚ་གི། རེད། ཨོ་ངས་འདི་མ་ཤེས་ཟིག་ངས་ངོ་རེ་ཚ་དུ་འདོད་གི། རེད། ད་རྗེས་ནས་ངོ་ཚ་དེ་ངའི་སེམས་ནས་འགག་མི་འདུག་རེད་རེད་རེད། ད་སྤྲིན་གི་ཐང་ཤེད་ཁྱབ་བཅུག་ད། རེད་རེད་རེད། ད་ནམ་ཡར་བ་ན། ཡར་སོང་ད། ཅིག་སེམས་གི་དཀའ་ངལ་དེ་མི་མེད་གི། ཆི་ཟིག་ཟེར་ན་ཐེངས་གཅིག་སློབ་མ་གཅིག་གིས་འདྲི་ཚིག་གཅིག་དྲིས། ད་ངས་འདྲི་ཚིག་བརྗེད་སོང་ཟེར་ར། ངས་འདྲི་ཚིག་ལན་མི་ཤེས་གི་ར། ངས་ད་རང་འདྲི་ཚིག་ལན་ཟིག་རྒྱབ་ཐང་། རྒྱབ་ཐང་ད་ངའི་སེམས་ནས་ངས་ལན་དེ་ཅིག་ལན་དེ་ད་ཅིག་མི་འགྲིག་ཁ་ཟིག་ད་རེད་ར། ང་ས་ར་ག་ར་མེད་གི། ད་ངའི་སེམས་ནས་ད་ཕོག་ཐུག་ཡེར་ཟིག་བསྡད་བཏང་ཐལ། ད་ཆར་ཁ་འབབ་འབབ་ཆར་ཁ་འབབ་འབབ་འབབ། ཡེར་ཟིག་སེམས་མར་བསྡད་ཐལ། ད་དེ་ནས་བཟུང་ད་ངས་ད་ཡིན་མི་ཉན་གི། ད་འདི་གི་ད་སྡུག་བསྔལ་སྡུག་བསྔལ་ཆེན་པོ་རེད། རེད་རེད་རེད། ད་ང་མཚོན་ན་ང་སྡུག་བསྔལ་རེད། སོ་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 ལ་དྲང་མོ་མ་ཡིན་པ་འདྲ་བོ་ ད་དེ་རེད། ཆགས་ཡོད་རེད། མཚམས་ཁྱེད་རང་ལྟ་ན་དེ་འདྲ་རེད། རེད་རེད་རེད། ལགས་སོ། དེ་འདྲ་ཡིན་དུས་ཀྱི་ད་སྤྱིར་བཏང་གི་དེ་རིང་གི་དུས་ཚོད་དེ་ད་ཐུང་ཐུང་རེད། སྤྱིར་བཏང་ང་དྲི་བ་དྲི་དགོས་རྒྱུ་མང་པོ་འདུག་རོ། ཡིན་ན་ཡང་དེ་ནི་ད་ལྟ་ཁྱེད་རང་མ་འོངས་པ་ན་བོད་ཡིག་བོད་སྐད་ཀྱི་ལམ་ནས་ཟེར་དགོས་རོ། དེ་བོད་པའི་ཅིག་ཁོར་ཡུག་དང་ཁྱད་པར་དུ་ཅིག་བུད་མེད་ད་མོ་ནད་ཟེར་རོ། བུད་མེད་ཀྱི་དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་སློབ་གསོ་དང་ཅིག་བསླབ་བྱ་དང་མང་པོ་ཅིག་གི་དེ་འདྲའི་རེ་བ་ཡོད་སོང་སོང་བ། དེ་འདྲ་ཡིན་དུས་ད་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཁ་ཉིན་ཅིག་ལ་དཔེར་ན་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ན་ནིང་ཅིག་ལ་སྐྱེས་མའི་བདེ་ཐང་གི་སྐོར་གྱི་དེབ་ཅིག་བོད་ཡིག་ལ་ཁོང་གིས་བསྟན་པ་གཙུག་ལག་ནས་གཞན་པ་ཅིག་ལ་བསྒྱུར་བྱུང་ནས་བསྒྱུར་འདུག་བ། དེ་ཁོང་གིས་ཆོས་ཁྲིད་ཀྱི་སྐབས་སུ་མར་ཁྱབ་བསྒྲགས་བཏང་གི་འདུག་བ། དེ་དང་ཤ་མེད་ཀྱི་སྐོར་སྐར་རྩིས་སྐོར་གཉིས་ནི་ཁ་རྩང་ང་ཕ་ཡུལ་ནས་འགྲོ་དུས་ཡང་དེ་གཉིས་ཀ་ངས་ཉོས་ནས་ཁུར་ཡོད། ད་བུད་མེད་ཀྱི་བདེ་ཐང་གི་སློབ་གསོ་དེ་ངས་འདི་ལྟ་ཡ་དང་ངས་དེ་མི་ལ་སློབ་ཁྲིད་བྱེད་ཟེར་ཡ་ཅིག་མི་འདུག་ཡིན་ན་ཡང་དེ་སྤྱི་ཚོགས་འདི་ལ་དགོས་མཁོ་ཆེན་པོ་ཞིག་དང་གལ་ཆེན་པོ་རེད་བསམ་པའི་བསམ་བློ་འདི་འཁོར་སོང་བ། དེ་འདྲ་ཡིན་ད་ཁྱེད་འདྲ་བོ་ཞིག་ཡིན་ན་དེ་དཔེ་གལ་ཆེན་པོ་རེད། ཡིན་ན་ད་ལྟའི་ཆ་ལ་རེད། ཡང་འདི་བརྒྱུད་ནས་ཅིག་བྱས་ན་བོད་ཀྱི་སྐྱེས་མ་བུ་མོ་མང་པོ་ཞིག་གིས་གཟིགས་ཀྱི་རེད་བསམ་འདུག་ར། རེད། དེ་ང་ཚོ་གི་དེ་ཕྱོགས་ལ་ཅིག་དོ་སྣང་དགོས་ཡ་མཉམ་འཇོག་བྱེད་དགོས་ཡ་འདྲ་བོ་དང་ཅིག་ཞན་ཆ་འདྲ་བོ་དང་ར། ཁྱེད་རང་གི་སེམས་ཀྱི་རེ་བ་འདྲ་བོ་དེ་ད་བུ་མོ་གི་སོ་སོའི་ལུས་པོ་ལ་བདག་པོ་རྒྱབ་དགོས་རེད་བ། དཔེ་ཆ་བཞག་པ་ཡིན་ན་བཙུན་མ་ཡིན་ན་དེ་དཀའ་ངལ་དེ་འདུག་ག་ད་སོ་སོ་གི་ཅིག་གཙང་སྦྲ་སྒྲུབ་དང་དངོས་གནས་གཟུགས་པོ་གི་སེམས་ཁམས་དངོས་གནས་བུ་མོ་ཁོ་རང་གི་གཟུགས་པོ་གི་ནི་སྦྱོང་བརྡར་ཅིག་ཡོད་རེད། ད་དཔེར་ན་ཅིག་བུད་མེད་ལ་སྤྱིར་བཏང་གི་ལས་ཁུངས་ཀྱི་ཁྱད་པར་གྱི་ཐོག་ནས་ནད་མང་པོ་ཡོད་རེད་བ། ད་དེ་རིང་ང་གཉིས་དམིགས་བསལ་གྱི་དེ་འདྲའི་གི་བརྗོད་གཞི་ད་དེ་མ་རེད། ད་དཔེར་ན་ཕ་ཅིག་ཟླ་མཚན་ཟེར་བ་འགྲོ་ད་མང་པོ་ཞིག་གི་ཁྱད་པར་ཡོད་རེད་བ། དེ་ཚོ་ལ་ད་ཅིག་དངོས་གནས་ཀྱི་ཅིག་འཕྲོད་བསྟེན་དང་ད་དེང་རབས་ཀྱི་འགྲོ་སྟངས་དང་མཐུན་པ་ཅིག་མ་ཡིན་ནས་པར་སྤྲོ་རྒྱན་གྱི་བསམ་བློ་ཅིག་བཏང་ནས་བཞག་བཞག་པ་ཡིན་ན་མཐར་གཏུགས་ན་དཔེ་ལས་ཁུངས་ལ་དཀའ་ངལ་ཆེན་པོ་དང་གཟུགས་པོ་འཕྲོ་བརླག་བཏང་རྒྱུ་ཡིན་རེད་ཟེར་གི་འདུག་བ། ད་དེ་ངས་དེ་ཡང་ཞིབ་འཇུག་མེད་ད། རེད་རེད། དེ་ན་དེའི་ཞིབ་ཆ་དེ་རང་ད་གསུང་ཐུབ་གི་མ་རེད། དེ་ཚོ་གི་ཡིན་ན་ཡང་ད་ལྟའི་གི་ང་ཚོ་ད་ཁྱེད་རང་གི་ཅིག་རེབ་གོང་གི་ཤོག་གི་ཅིག་དང་གི་རོང་འབྲོག་དཀྱུས་མ་དང་ཅིག་བ་ད་གྲོང་ཁྱེར་དང་སློབ་གྲྭ་དེ་ཚོ་ད་དེང་སང་དེ་འདུ་ཤེས་ཅིག་ཡོད་ཀྱི་སྲིད་གི་རེད་བ། དེ་ཚོ་ལ་དཀའ་ངལ་ག་འདྲ་འདུག་དེ་ནས་རེ་བ་ག་འདྲ་འདུག་གསུང་ཐུབ་ས་རེད། ད་ལྟ་འདྲི་ཚིག་ཆེན་པོ་རེད། རེད། རེད། འདྲི་ཚིག་ཆེན་པོ་རེད། ད་དེ་གི་སྐོར་འདང་རྒྱག་ཡོང་ན་ང་མཚོན་ན་ཡང་བོད་གི་ས་ཆ་ད་འཚོ་བ་རོལ་དགོས་ག་ཡ། བོད་གི་ས་ཆ་ནས་འཚོ་བ་མ་རོལ་ན་ཁོ་ཚོ་ད་བར་ནང་ཀ་གི་ཆི་ཟེར་གི་ནི་རེད། བུ་མོ་གྲོང་ཁྱེར་ནང་ནོ་བུ་མོ། གྲོང་གསེབ་ནང་ནོ་བུ་མོ། སྡེ་བ་ནང་ན་རི་ནང་ན་ནོ་བུ་མོ་ཚང་མ་གི་ཨ་ཟོ་ཁོར་ཡུག་ར་ཆ་རྐྱེན་ཚང་མ་མི་གཅིག་གི་མོ། རེད་རེད། ད་མ་གཅིག་དེ་ངའི་ཆེས་ཁོ་ཚོ་ཁ་བརྡ་ཡིན་ཕྱོགས་དེ་ཡང་ཁ་ཕྱོགས་མི་གཅིག་གི་མོ། དེ་རེད་དེ། ཁ་བརྡ་ཡིན་སྟངས་མི་གཅིག་གི། རེད། ཁ་བརྡ་གི་ནང་དོན་མི་གཅིག་གི། ལགས་སོ། ཡང་དེ་ག་ན་ད་ང་རྡོག་རྡོག་ཟེར་འོ་འདི་རྡོག་ད་ཚང་མ་ཁ་མ་ཟིན་ནས་ཟེར་རྒྱུ་མེད་གི། རེད་དེ་རེད། ད་མེད་གི་ར། ཡིན་ན་ཡང་བུ་མོ་ད་བུ་མོ་ཟིག་མཚོན་ན། རེད། བུ་མོ་ཟིག་མཚོན་ན། སྐྱེས་ནས་ཞིག་ནས་ད་མྱི་ཚེ་གི་ལུས་ཕུང་ལུས་སེམས་གི་འགྱུར་ལྡོག་ཐེངས་དང་པོ་ད་ཟླ་མཚན་ཐོན་དུས་རེད་མོ། ལགས་སོ། ཟླ་མཚན་ཐེངས་དང་ཐོན་དུས་ཨ་ཟོ་བུ་མོ་གི་ལུས་ཕུང་ར་སེམས་ཁམས་གཉིས་ཀ་འགྱུར་ལྡོག་གལ་ཆེན་པོ་ཐེངས་དང་དེ་དུས་བྱུང་ནི་རེད། ཡིན་ན་ཡང་དེ་དུས་འགྱུར་ལྡོག་བྱུང་དུས་བུད་མེད་ཆོ་མང་ཆེ་བ་ཨ་ཟོ་སེམས་ཁམས་གི་སྐོར་གི་གསོ་སྐྱོང་དེ་གི་འདུ་ཤེས་ར་དེ་གི་སྐོར་གི་སློབ་གསོ་ཉུང་ཉུང་རེད། ད་གལ་ཏེ་སེམས་ཁམས་འདི་ཡག་ག་ཟིག་གསོ་སྐྱོང་ཡེད་མ་ཐུབ་ན། བུ་མོ་ཆོ་མཚོན་ན་སེམས་ཁམས་གི་སྡུག་བསྔལ་འདི་ཐད་ཀར་དུ་མོ་ནད་འགྱུར་ཆོག་གི། ལགས་སོ། མོ་ནད་འགྱུར་ཆོག་གི། སེམས་ཁམས་ཧ་ལས་པ་རག་ལས་ཡོད། སེམས་ཁམས་སྐྱིད་སོང་ན། ནད་མང་ཆེ་བ་བཀག་འགོག་ཡིན་རྒྱུ་དེ་ཤན་ཤུགས་ཆེན་པོ་ཐོན། ལགས་སོ། དེ་ད་བུད་མེད་ཆོ་མཚོན་ན་ལྷག་པར་དུ་སེམས་ཁམས་དེ་ད་ཞེ་གི་ད་འབྲེལ་བ་ཡོད་གི། ལགས་སོ། དེ་ནས་ཐེངས་གཉིས་པ་མོ་བུད་མེད་ཟིག་མཚོན་ན། བུད་མེད་ཟིག་མཚོན་ན། མྱི་ཚེ་ལུས་ཕུང་ལུས་ར་སེམས་གི་འགྱུར་ལྡོག་ཐེངས་གཉིས་པ་མོ་ད་ཟླ་མཚན་ཆད་དུས་རེད། ཟླ་མཚན་ཆད་དུས་ད་སྨན་གི་གསོ་བ་རིག་པ་གི་ཁ་ཕྱོགས་ནས་བཤད་ན་ངའི་དགེ་རྒན་ཉི་ཟླ་སྐྱེ་ནག་ཚང་ཚང་གི་འགྲེལ་བཤད་རྒྱག་དུས་ཡིན་དེ་གསུངས་མྱོང་། ཆི་ཟིག་ཟེར་ན་ཨ་ཟོ་ཚང་མ་ས་ཆུ་མེ་རླུང་གི་གྲུབ་ཟིག་ར། དེ་ནས་བུད་མེད་གི་ཟླ་མཚན་ཆད་གོ་དུས་ད་མེ་མར་ར་ཉམས་གོ་ནི་རེད། མེ་ཇེ་ཉམས་མ་སོང་ཡ་རླུང་ཡར་ར་འཕར་བྱུང་ནི་རེད། ད་མེ་མར་ར་ཉམས་ནས་རླུང་ཡར་ར་འཕར་དུས་ད་བུད་མེད་མང་ཆེ་བ་ཟླ་མཚན་ཆད་གོ་དུས་ད་རླུང་འཕར་རྒྱུ་ར་ད་གཉིད་མི་ཡོང་རྒྱུ། བར་ཚིགས་ཟ་ཅང་ཡིན་མ་བར་ཚིགས་ཟ་ཚིག་ཡིན་མ་རྔུལ་ཆུ་ལངས་རྒྱུ་ད་འདྲ་མི་འདྲ་ཡོད་གི་རེད། ད་ཚང་མ་ཨ་ཟོ་ཕྱི་ལུགས་གི་སྨན་གི་ལ་ཀ་ནས་བཤད་ན་ཧོར་མོན་ཟེར་གོ་ག་རེད་རེད། ཧོར་མོན་激素 ག 激素 དེ་ རྙོག་དྲ་བྱུང་གི་ནོ་གི་མཚམས་ཟིག་རེད། ད་གསོ་བ་རིག་པ་གི་ལམ་ནས་བཤད་ན་ད་མེ་མེ་མ་ར་ཉམས། མེ་ཁམས་དེ་ཉམས། མེ་དྲོད། མེ་དེ་ད་ཧ་ར་ཉམས་མེ་ད་རླུང་ཡར་ར་འཕར་གོ་ནོ་སྐབས་དེར་མོ། ལགས་སོ། དེ་ཡིན་དང་ན་ད་ཟླ་མཚན་མ་ཆད་གོང་ང་། ད་དཔེ་འཇོག་རྒྱུ་ན་བཟོ་རྒྱུན་ལྡན་གི་བུད་མེད་ཡིན་ན་ཟླ་མཚན་ཆད་པ་དེ་ལོ་50་ནས་55་གི་བར་དེ་བྱུང་བ་མོ། ད་ད་བར་ནང་ཀ་མཚོན་ན་བུད་མེད་མང་ཆེ་བ་ཟླ་མཚན་ཆད་གོ་ནོ་དུས་ཚོད་སྔོན་ན་ནུར་གོ་ནི་རེད། ད་ལོ་40་ཁ་ལྷག་ལྷག་པར་དུ་ད་རུང་ཁ་ཤས་ལོ་30་གི་མགོ་ནང་ནས་ཟླ་མཚན་ཆད་གོ་ནོ་དེ་གི་ཉེན་ཁ་ཡོད་གོ་ནི་རེད། ད་ཟླ་མཚན་འདི་ཆད་རྒྱུ་སྔ་སོང་ན་བུད་མེད་དེ་མཚོན་ན་བུད་མེད་དེ་གི་ཨ་ཟུ་生命力ཟེར་ག་ཨ་ཟུ་ཚེ་ཨ་ཟུ་ ཚེ་སྲོག་གི་སྟོབས་ཤུགས། ཚེ་སྲོག་གི་སྟོབས་ཤུགས་དེ་ཡང་མིན་ན་སྲོག་རླུང་ཟེར་གོ་ག། སྲོག་རླུང་དེ་ཉམས་གོ་ནོ་རྟགས་ཡིན་རེད། དེ་ད་ཟླ་མཚན་ད་སྔ་སེ་སྔ་སེ་ཆད་སོང་ན་ད་རྟགས་བཟང་ནི་མ་རེད། ད་གཟུགས་པོ་ནུས་སྟོབས་ཉམས་འགྲོ་གི་ཡོད་རེད་པ། ད་མ་ར་ཉམས་གོ་ནོ་རྟགས་ཡིན་རེད་མོ། དེ་ན་ད་བྱུང་ཡིན་གྱི་ན་ལོ་50་ནས་55་གི་བར་ད་ཟླ་མཚན་ཆད་གོ་ནོ་མོ། ད་ལྷག་པར་དུ་ཁྱོད་ཟླ་མཚན་ཆད་གོ་ནོ་སྐབས་འདི་ད་མེ་མ་ར་ཉམས་གོ་ནི་རླུང་ཡར་ར་འཕར་གོ་ནི་ད་རང་བཞིན་ད་བུད་མེད་ཚང་མ་བརྒྱུད་གོ་ནོ་མྱི་ཚེ་གི་དོན་དག་ཟིག་རེད་མོ། ད་གལ་སྲིད་སྐབས་འདི་ཁྱོད་ནད་རྟགས་དེ་ཚང་མ་རྩིས་མ་ཟིག་ཅིག་ཆི་ཟེར་གོ་ནི་ར་ཤུགས་ཆེན་པོ་ཡོང་གི་མི་འཇོག་ནོ་དེ་གི་བསམ་པ་ཡོད་ན་ད་ཡིན་གཅིག་མིན་གཉིས་ལོ་5་ནས་10་ཐམ་པ་གི་སྔོན་ན་ད་དཔེ་འཇོག་ན་ལོ་40་ནས་ལོ་50་གི་བར་དེ་ད་ཡིན་གཅིག་མིན་གཉིས་ད་ལུས་ར་སེམས་གི་གསོ་སྐྱོང་དེ་ད་མང་ཡེད་དགོས་གི། ད་སྐུ་མཉེ་ཡིན་རྒྱུ་ཧོར་སྨན་ཡིན་རྒྱུ། ལྷག་པར་དུ་བུད་མེད་གི་ཟླ་མཚན་འདི་ཟླ་བ་གི་འཁོར་ཕྱོགས་དེ་འབྲེལ་བ་ཡོད་ག། མང་ཆེ་བ་ཟླ་མཚན་ཡོང་ན་གན་ཚི་ནི་ཚེས་1་ལ་ད་ཟླ་མཚན་ཐོན་འཇུག་ནར། དེ་ནས་ད་ཚེས་1་གི་གཡས་གཡོན་ཡིན་ན་15་གི་གཡས་གཡོན། ད་བྱུང་བདེ་ཐང་ཟིག་གི་ཆ་ནས་ན་ཚེས་1་གི་གཡས་གཡོན་ན་ཡོང་ན་ད་བཟང་ནི་རེད། ད་གལ་ཏེ་གན་ཟླ་མཚན་གི་ཤུལ་ན་འགྲོ་དང་ད་གཟོད་ཟས་སྤྱོད་ར་སེམས་ཁམས་ར་འདྲ་མི་འདྲ་གི་བར་ཆད་བཏང་བཏང་ན་ད་ཟླ་མཚན་འདི་དུས་ལྟར་མི་ཡོང་ག། ད་དུས་ལྟར་མ་ཡོང་དེ་ན་ད་བུད་མེད་ཆོ་ཞིག་གནོད་པ་ཆེ་ནི་རེད། ད་ལྷག་པར་དུ་གནོན་ཤུགས་ར་དེ་ཆེ་ནོ་གི་ལས་ཀ་ར་དེ་མ་ལས། གནོན་ཤུགས་ཆེ་ལས་ཀ་ཟ་མ་ཟ་གོ་དུས་ཟ་མ་ཟ་མ་ཐུབ། སྤྱོད་ཁང་ནང་གསང་སྤྱོད་ནང་འགྱོ་གོ་དུས་གསང་སྤྱོད་ནང་འགྱོ་མ་ཐུབ། ད་དེ་ཡི་རང་འགོར་སོང་ན་ད་ཟླ་མཚན་ཆད་གོ་དུས་ད་སྡུག་བསྔལ་ཆེ་ནི་རེད། དེ་ད་ཟླ་མཚན་ཆད་གོ་དུས་གི་ནད་རྟགས་དེ་ཚང་མ་ཇེ་ཉུང་འགྱོ་རྒྱུ་གི་ཇེ་ཉུང་འགྱོ་གོ་ན་ད་ཡིན་གཅིག་མིན་གཉིས་ལོ་5་ནས་ལོ་10་ཐམ་པ་གི་སྔོན་ན་ད་གྲ་སྒྲིག་བྱ་དགོས་གི། དེ་གི་འདུ་ཤེས་དེ་དགོས་གི་ཡ། དེ་གི་འདུ་ཤེས་དེ་མེད་ན་ དེ་ན་ང་འདྲ་བོ་ཡིན་ན་ཆུང་ཆུང་སྐབས་སུ་ང་ཚོ་དགོན་པ་ནང་ཡོད་རེད་བ། རེད། དགོན་པ་ནང་ཡོད་དུས་ཀྱི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། ད་བུད་མེད་ལ་ཟླ་མཚན་བྱུང་ན་ག་རེ་ཆགས་ཡོད་དེ་ང་ཚོ་ཞེ་དྲག་ཧ་གོ་གི་མ་རེད་བ། རེད། ད་ཡིན་ན་ང་ཚོ་ཁོར་ཡུག་དེ་ལ་ཁོ་གྲྭ་པ་ཡིན་མིན་དང་དགོན་པ་ཡིན་མིན་མ་གཏོགས་པར་བུད་མེད་ཅིག་དང་ཁ་བྲལ་ཡོད་མ་རེད། ཨ་མ་ཡང་བུད་མེད་རེད་བ་ད། རེད་རེད་རེད། ཡིན་ན་ཡང་ཕྱོགས་གཅིག་ནས་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་བྱང་ཆུབ་ཀྱི་སེམས་སུ་ཡོང་དུས་ཅིག་ཆེ་ས་ཞིག་པོ་ཅིག་སྐྱེ་གི་ཡོད་རེད་བ། ཡིན་ན་ཐད་ཀར་ཐད་ཀར་ང་ཚོ་གི་དེའི་ཕྱོགས་ལ་དོ་སྣང་བྱུང་མི་འདུག་བ། རེད། ཁྱད་པར་དུ་ང་འདྲ་བ་ཡིན་ན་ད་བུད་མེད་ལ་ཟླ་མཚན་ཡོད་རེད་ཟེར་གྱི་གོ་མྱོང་རེད། ཡིག་ཐོག་ན་ཡོད་རེད། དེ་ཕ་དེ་འདྲའི་གོ་ཨ་མཆོག་ནས་གོ་ཡོད་ཀྱི་རེད་བ། ད་ང་ཚོ་ཡང་ཕ་ཡུལ་གྱི་ངོ་ཚ་འདྲ་བོ་དེ་འདྲའི་ཅིག་ཅིག་དེ་སྐོར་དུ་བཤད་གི་ཡོད་མེད་དེ་མི་ཤེས་རེད་བ། རེད། ཡིན་ན་དོན་དངོས་ཀྱི་ཐོག་ནས་བུད་མེད་ལ་ཟླ་མཚན་ཡོང་བའི་སྐབས་སུ་དེའི་སེམས་ཁམས་ལ་དེ་འདྲའི་གི་འགྱུར་བ་ཆེན་པོ་སྐྱེ་གི་ཡོད་པ་དང་ཕོག་ཐུག་ཡོང་གི་ཡོད་པ་ཟེར་དེ་ཕལ་ཆེར་དེ་རིང་མ་གཏོགས་ད་ལྟའི་བར་དུ་ཡིན་ན་ངས་གསལ་བོ་ཅིག་དེ་ལ་དོ་སྣང་འདྲ་བོ་བྱུང་མེད། ད་བུ་མོ་ད་ལོ་བུ་མོ་ལོ་ད་བཅུ་གྲངས་ག་འདྲ་ཡིན་ན་13་14་15་དེ་འདྲ་ཅིག་ཡོང་སྲིད་གི་རེད་བ་ད། རེད། ད་དེ་ཚོ་གོ་འོང་ན་ང་ཧ་ལས་པ་འདྲ་རེད་འདུག་གོ། རེད། ཕྱོགས་གཅིག་ནས་ང་གཉིས་དེ་རིང་གི་བརྗོད་གཞི་དེ་བུད་མེད་ཀྱི་མོ་ནད་སྐོར་ཡིན་དགོས་འདྲ་བོ་ཡོད་མེད། ང་གི་སྤྱིར་བཏང་ཡིན་ན་སྤྱིར་བཏང་གི་ཁྱེད་ཀྱི་དེ་ཕྱག་ལས་ཁ་ཕྱོགས་འདྲ་བོ་ཡིན་ཏེ། རེད། ང་ཕྱོགས་གཞན་ཞིག་ནས་དེ་བརྗོད་གཞི་དེ་ཚོ་སོང་བ་དེ་ཡང་ང་རང་ཡང་དཔེ་དགའ་བོ་བྱུང་སོང་ད། རེད་རེད་རེད། ཁྱེད་རང་གཞན་ཡང་སྨན་པ་དང་འབྲེལ་བ་རེད། བུད་མེད་ཅིག་རེད། ད་ལྟ་སྤྱིར་བཏང་མ་འོངས་ཕུགས་བསམ་དང་འབྲེལ་བ་འདི་ང་ཚོ་སེམས་ཁུར་བྱེད་ས་དེ་ཕ་ཡུལ་ཨ་མ་དེ་ཚོ་ཡིན་དགོས་ཀྱི་རེད་བ། ཨ་མ་དེ་ད་སྲིང་མོ་དང་ག་རེ་ཡིན་ན་དེ་ཚོ་ཡིན་དགོས་རེད་བ། རེད། དེ་འདྲ་འདི་དེའི་སེམས་ཁམས་ལ་དེ་འདྲའི་ཕོག་ཐུག་ཅིག་འགྲོ་ཡག་གི་རྒྱུ་མཚན་དེ་མོ་ནད་ཁོ་རང་གི་རྒྱུ་ཆགས་འགྲོ་ཡག་གི་རྒྱུ་མཚན་ག་རེ་རེད། གཅིག་ལ་ཀ་ནི་སེམས་བྱུང་གསོ་བ་རིག་པ་གི་ལམ་ནས་བཤད་ན། ནད་ཚང་མ་གི་རྒྱུ་གཙོ་བོ་ད་དུག་སྲིན་པོ་རེད་མོ། ད་དུག་སྲིན་པོ་ཁྱོད་ཆི་ག་ཉམས་ལེན་ན་ཆོག་གི། རེད་རེད་རེད། ད་ནད་འགྱུར་གཅིག་པུ་དེ་རེད་མོ། རེད། ད་མོ་ཁུར་ཡིན་ནི་མ་རེད། མོ་དང་ཕོ་ཚང་མ་གཅིག་རེད། ད་སྐབས་དང་པོ་དཔེར་ན་བདམས་ཚང་དེ་དང་འབྲེལ་བའི་ཐོག་ནས་དེ་འདྲའི་སེམས་ཁམས་ལ་ད་དཔེར་ན་དེ་བདག་པོ་རྒྱབ་མ་ཤེས་ཕ་རོལ་ཏུ་སེམས་ཁམས་དེ་ཅིག་མ་གོ་ན་ཅིག་རེད་རེད་རེད། ད་ཅིག་གོ་ན་འོ་ད་ཤ་ཚ་བསམ་དེ་དེ་ལ་རྒྱུས་ལོན་བྱེད་ཡ་དང་དེ་འདྲའི་ཅིག་ཐོག་ནས་དེ་ལ་བསམ་ཤེས་བྱེད་ཐུབ་ཡ་ཅིག་ཡོད་རེད་པ། རེད་རེད། ད་ང་ཚོ་དེ་ཧ་གོ་མ་བུ་མང་ཆེ་བ་ཧ་གོ་མ་རེད་བསམ་ད་ངས། རེད་རེད་རེད། རོང་འབྲོག་པ་གི་བོད་པ་ཅིག་ཡིན་ན་སོ་སོ་གི་ཆུང་མ་ཡིན་ན་འདྲ་དགའ་རོགས་ཡིན་ན་འདྲ་ད་སྤྱིར་བཏང་གི་དེ་ཉེ་རང་ད་ཅིག་སྲིང་མོ་ཡིན་ན་འདྲ་ཚང་མ་ལ་དེ་དཀའ་ངལ་ཅིག་ཡོད་རེད་པ་ད། དེ་ཐོན་པའི་སྐབས་སུ་དཀའ་ངལ་ཅིག་ཡོད་ས་རེད་པ་ད། རེད་རེད། དེ་ང་ཚོ་དེ་བསམ་བློ་འཁོར་ཡོད་མ་རེད་པ། ད་དེ་ཞན་ཆ་ཞིག་རེད་པ། ཞན་ཆ་ཆེན་པོ་ཞིག་རེད་འདུག་རེད་རེད། དེ་ཡིན་དུས་ད་ལྟ་ཡ་མཚན་ཟིག་ཡོད་ནི་རེད་ཡ། ཟླ་མཚན་གི་དོན་དག་འདི་ར། སངས་རྒྱས་ཆོས་ལུགས་ཀྱི་ནང་གི་ད་ངའི་སློབ་སྦྱོང་ནི་གི་ད་གི་རྡོ་རྗེ་ལུས་ཡོད་ཀ་རྡོ་རྗེ་ལུས་གི་དང་མཉམ་དུ་འབྲེལ་དུ་ནི་གི་ཁིར་ཟིག་ད་ཆི་ཟིག་རེད་ཟེར་ན་རྡོ་རྗེ་ལུས་ནང་ནས་དུ་གསུངས་ཤོག་མོ། ད་དཔེ་འཇོག་བྱས་ན་ཆི་ར་དུ་དོན་ན་ར་ཀ་ཟླ་བ་གི་ཡར་སྔོན་ར་ཟླ་བ་མར་སྔོན་ཟེར་རྒྱུ་རེད། ཡར་སྔོན་དེ་ཡིན་ན་ཞི་བ་གི་སྐོར་མང་ཉམས་ལེན་བྱ་གི་རེད། མར་སྔོན་ཡིན་ན་དེ་ཁྲོ་བོ་གི་སྐོར་ཉམས་ལེན་མང་ཡིན་གི་རེད། དེ་ནས་ད་ཟླ་མཚན་མཚོན་ན། བུད་མེད་ཟིག་ག་ཟླ་མཚན་ཐོན་གོ་དུས་ཧོང་གི་ནང་གི་激素ཟེར་གོ་ལ། 荷尔蒙激素དེ་སྣ་ཁ་གཅིག་ནི་མ་རེད་མོ། ཡར་སྔོན་ཟླ་བ་ཡར་སྔོན་ད་ཉི་མ་30ཡོད་ཚོད་ན། ཡར་སྔོན་གི་ཉི་མ་15གི་བར་ད་激素ནང་གི་སྣ་ཁ་གཅིག་ད་ཞེ་གི་མཐོན་པོ་ཡིན་ནི་རེད་ཡ། ལགས་སོ། དེ་མཐོ་དུས་བུད་མེད་དེ་མཚོན་ན་ཚོར་སྣང་ཡིན་ན་ཆོག་གི། ཡིན་ན་རྒྱུན་ལྡན་གི་ཅི་ཟེར་གོ་དོན་རྒྱུན་ལྡན་གི་བཟོ་དོན་ག་ནོར་འགྲིག་ར་མ་རེད་ར། བཟོ་རྒྱུན་ལྡན་གི་སྣང་བ་ར་ཚོར་སྣང་ར་རླུང་ར་དེ་ཚང་མ་ད་ཡར་འཕར་བཅུག་ནི་རེད། ད་གི་激素དེ་བཟོ་གནོན་ཤུགས་འབྲེལ་བའི་激素ཟེར་ནི་མོ། 血清素ཟེར་གི་ནི་རེད། 血清素ཟེར་ནི་དེ་འཕར་བཅུག་ནི་མོ། རང་བྱུང་གི་ནི་རེད། བྱུང་བུད་མེད་གི་ལུས་ཕུང་གི་ནང་གི་ད་ཟླ་མཚན་འདི་ཡོང་ཆོག་གི་གྲ་སྒྲིག་ཡིན་ན་ད་激素འདི་ཚང་མ་འདི་ག་ཡར་མར་འཕར་འཕར་ཡི་མར་ཧོང་དུ་འཇུག་ག་དེ་ནས་ད་རང་བྱུང་ཟིག་གི་ད་ཡ་ལི་གི激素ག་བཟོ་གནོན་ཤུགས་གི激素འདི་ཡར་འཕར་བཅུག་ནི་མོ། འཕར་བཏང་ན་ད་བུད་མེད་ཆོ་ཡར་སྔོན་གི་སྐབས་དེ་བྱུང་ར་རྩིས་མ་ཟིག་སྤུ་ལང་ཁ་རྩ་ནི་ར་ཕར་ཁ་རྩ་ནི་ར་ད་འདྲ་མི་འདྲ་ད་ཅིག་ཆི་ཟེར་གི་ནི་ར། སེམས་ཁམས་འདི་བདག་ཡིན་རྒྱུ་ཙམ་དཀའ་མོ་ཡིན་ནི་རེད། ད་སེམས་ནི་ར་མི་སེམས་གི་སེམས་ཡིན་ནི་ར། ད་སེམས་ར་ཙམ་མ་ཟིག་ཅིག་བདེ་མི་བདེ་ད་ཅིག་ཟིག་གི་སྐད་ཆ་ཅིག་ཅིག་བཤད་བཏང་ན་ད་ཡང་ཕོག་ཐུག་གི་བྱུང་ཁ་རྩ་མོ་ད་དེ་བྱུང་སེམས་དེ་ཡ་ལི激素ག་དེ་དེ་གི་སྐྱོན་གི་ད་སེམས་ཙམ་མ་ཟིག་གཅིག་ཁ་མ་གཅིག་འདུག་ཐུབ་ནི་མ་རེད་ཡ། དེ་བཏང་ན་ད་དེ་བུད་མེད་དེ་ཅིག་གཤིས་ཀ་མ་བཟང་ང་ཅིག་བ་གི་བུད་མེད་དེ་ཅིག་སྐྱོན་བྱུང་དེ་མོ་ཡིན་ནི་མ་རེད། ད་བྱུང་བུད་མེད་གི་ལུས་ཕུང་གི་རང་བཞིན་ཟེར་མོ། ཕྲ་ཕུང་གི། ད་ཕྲ་ཕུང་གི་རང་བཞིན་དེ་མོ་ཟེར་མོ། ཕྲ་ཕུང་ཟེར་ན་ར་ད་激素གི་རང་བཞིན་དེ་མོ་ཟེར་མོ། བྱུང་ཕར་ཕྱོགས་དེ། དེ་ནས་ཉི་མ་གཅིག་གི་ནང་ད激素ཟིག་གི་མྱིང་黄体酮ཟེར་ནི་རེད་མོ། 黄体酮དེ་ད་ཉི་མ་གཅིག་གི་ནང་ད་ཧོང་གི་ནང་ནས་འཕར་བཅུག་ནི་རེད་མོ། དེ་ད་ཁྱོད་གལ་ཏེ་ཉི་མ་15གི་ནང་མར་ཧྲ་ནོ་མ་ཧྲ་ན། ཉི་མ་དེ་གཅིག་པུའི་ནང་黄体酮གི激素དེ་གི་ཚད་མང་དགོས་ནོ་བཟོ་ལུས་ཕུང་ནང་དགོས་ནོ་གི་ཚད་ཐིག་དེ་ཐོན་ནི་མ་རེད། དེ་མ་ཐོན་དུས་ཁྱོད་ཟླ་མཚན་རྗེས་མ་ཡིན་མིན་ན་དུས་ལྟར་ཡོང་རྒྱུ་མ་རེད། ཡིན་མིན་ན་ཁྱོད་འདྲ་མི་འདྲ་ཅིག་ཟླ་མཚན་ཐོན་དུས་ཡང་ཅིག་ཁུ་ན་རྒྱུ་དེ་མང་ག་ཡང་ཁུ་རྒྱུ་ན་རྒྱུ་དེ་མང་རྒྱུ་དེ་གི་ཉེན་ཁ་དེ་ཇེ་ཆེ། ལགས་སོ། ངས་ད་ལྟ་དེ་ཁ་ངས་ཅི་ད་ལྟ་激素ཟེར་ཞིག་འདུག་激素། དེ་བོད་སྐད་གི་བརྡ་ཆད་དེ་གི་དང་པོ་དྲན་མ་སོང་བ། རེད་རེད། ཡིན་ནོ་ན་སྐོར་རྒྱུ་ལ་འདུག་བ། ད་དེ་རེད་འདུག་བ། སྐོར་རྒྱུ། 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 ལེ་ལེ། ད་དེ་རེད་འདུག་བ། རེད་རེད། 黄体酮སྐོར་རྒྱུ། 黄体酮ཟེར་གྱི་ཡོད་ནི་རེད། དེ་ད་ཉི་མ་གཅིག་གི་ནང་མིན་ནས་དེ་བྱུང་ཧོང་གི་སྐྲུན་ཐུབ་ནི་མ་རེད། ད་ངས་མ་ཤེས། གནོན་ཤུགས་གི་སྐོར་རྒྱུ་དེ་ཉི་མ་15གི་རིང་འཕར་ཆོག་གི་རེད། ད་འཕར་དགོས་དེ་ད་ཁྱོད་ཡིན་གཅིག་མིན་གཉིས་ཐད་ཀ་སྐོར་གི་མྱི་ཚང་མ་གི་ར་མི་དགེ་གུ་ཡངས་གཏོང་དགོས་ནི་རེད། མི་དགེ་ར་མི་དགེ་གུ་ཡངས་གཏོང་། ད་ད་བར་ནང་ཀ་མཚོན་ན་བཟོ་ལས་ཀ་ར་ད་ལས་དགོས་དེ་ཕོ་མོ་གི་ཁྱད་པར་ཆེན་པོ་མེད་ཀ་ཁྱོད་ཕོ་ཡིན་ན་མོ་ཡིན་ན་ཆོག་གི། ལས་ཀ་གནོན་ཤུགས་ཆེ་ན་ཨ་ན་མ་ན་ཡི་ལས་དགོས་གི་རེད། ད་བུད་མེད་ཆོ་ཟླ་མཚན་ཟིག་ཡོད་གི་ཟིན་ཁྱོད་ཁྱད་པར་དུ་ཅིག་བ་གི་ཅིག་ཁྱད་པར་དུ་ཆི་ཟེར་གོ་ནི་རེད། ཅིག་ དེ་ལ་ཅིག་མཐོང་ཆུང་འདྲ་བོ་ཟེར་ན། མཐོང་ཆུང་ར་མ་རེད། ཅིག་ཁྱད་པར་དུ་ད་ཁྱོད་ཟླ་མཚན་ཡོད་གི། ཁྱོད་ངལ་གསོ་གི་ཟེར་ནས་ད་དེ་གི་སྐོར་གི་ཆི་ཟེར་ན་དེ་གི་སྐོར་གི་ལྟ་བ་དེ་ད་ད་རུང་ག་ཇེ་ཞན་ན་སོང་འདུག་ག་ན་ཡིན་གྱི་ན་འོ་ད་བུད་མེད་ཟིག་རེད་ཟེར་ནས་ད་གན་འཇོག་གི་རེད། ད་རུང་ག་ན་བུད་མེད་ཆོ་གི་ཡང་ང་ཚོ་བུ་དང་ཨ་ན་མ་ན་ཡིན་ཟེར་ནས་ཡང་དེ་གི་ཡར་འཕར་འཇོག་གི་རེད། ད་སེམས་ཤུགས་གི་ལ་ཀ་ནས་ཚང་མ་གཅིག་ར་གཅིག་ཡིན་ནི་རེད། ཕོ་མོ་ཟེར་ནས་དེ་གི་ཡར་མར་འཇོག་རྒྱུ་ཡོད་ནི་མ་རེད་ར། ཡང་ལུས་ཕུང་གི་ལ་ཀ་ནས་ཡང་ཕོ་ར་མོ་གཉིས་ཀ་ཡང་དུས་ཚོད་གི་ལ་ཀ་ནས་ཡང་གཅིག་ཡིན་ནི་མ་རེད། མྱི་ཚེ་གི་རིང་ནས་ཟེར་ནས་གོ། མྱི་ཚེ་ཚེ་གང་གོ་མཚོན་ན་བུད་མེད་ཆོ་ལོ་50་གི་སྔོན་ན་ད་འདི་གི་སེམས་ཀྱི་ཤུགས་དེ་ཟླ་མཚན་གི་སྐྱོན་གི་འདི་གི་ཡར་མར་འགུལ་རྒྱུ་མང་ནི་རེད་མོ། ཕོ་ཆོ་ལོ་50་གི་སྟེང་ག་ནས་ད་ཡང་འདི་གི་ཡར་མར་འགུལ་རྒྱུ་ཡོད་ནི་རེད་མོ། ད་དུས་ཚོད་མི་གཅིག་གི། དེ་ངས་ད་དྲི་བ་ཅིག་ང་ཚོ་མདོར་བསྡུས་འདྲ་བོ་ཅིག་བྱས་ན། ད་སྤྱིར་བཏང་གི་བུད་མེད་ཟླ་མཚན་ཡོང་བའི་སྐབས་སུ་སེམས་ཁམས་ཀྱི་འགྱུར་བ་འགྲོ་བ་ད་ལྟ་བཀོལ་རྒྱུ་དང་དེའི་བྱེད་ལས་ཀྱི་ཐོག་ནས་ཡོང་གི་འདུག་བ། དེ་ལས་གཞན་པ་ད་ཐོག་མར་ཟླ་མཚན་འབབ་པའི་སྐབས་ཅིག་ཡོད་རེད་བ། དེ་ཡང་དམིགས་བསལ་གྱི་ཅིག་ཚབས་ཆེ་ཡ་འདྲ་བོ་ཡོད་རེད་བས། དེ་དཔེར་ན་བུད་མེད་ལ་ད་མི་ཚེ་གི་ནང་གི་ཐོག་མར་ཟླ་མཚན་འབབ་པའི་སྐབས་ཤིག་ཡོད་རེད། རེད། དེ་ཡང་དཀའ་ངལ་ཆེ་ཡ་འདྲ་བོ་དང་ཡང་སེམས་ཁམས་སྟེང་ལ་གནོན་ཤུགས་ཆེ་ཡ་ཡོང་གི་ཡོད་རེད་བས་ནམ་རྒྱུན། ད་ལྟ་ང་ཁ་བརྡ་ཡིན་གྱི་མེད། ད་མྱི་རེ་རེ་གི་ཚོར་བ་མི་གཅིག་ག་རེད། ད་ཁྱོན་ཡོངས་ཀྱི་གཟུགས་པོ་ལ། ད་ཁ་ཤས་ཡིན་ན་ཁུ་རྒྱུ་ན་རྒྱུ་ཡོད་ཀྱི་རེད། མང་ཆེ་བ་ཁུ་རྒྱུ་ན་རྒྱུ་ཙམ་མ་ཡིན་པར་ཅིག་སེམས་ཁམས་ཀྱི་ཐོག་གི་དཀའ་ངལ་དེ། ཨོ་ལེ། སེམས་ཁམས་ཀྱི་དཀའ་ངལ་དེ་ད་མང་ཆེ་བ་ཁ་བརྡ་མི་ཡིན་ག་ད་ལྟ་ང་ཧ་གོ་རྒྱུ་མེད། རེད་རེད། ང་མཚོན་ན་ར་ངའི་རོགས་པ་ཁ་ཤས་ལ་ད་ཁ་བརྡ་ཡིན་ན་ད་རོགས་པ་གཅིག་གཉིས་ཀྱི་ང་ཚོར་ཁ་བརྡ་ཡིན་གྱི་མིན་ནས་མང་ཆེ་བ་ངོ་ཚ་སོང་ཁ་བརྡ་ཡིན་མི་ཐུབ། རེད། ད་ཁོ་ཚོ་ངའི་དེ་སྐོར་ཁ་བརྡ་ཡིན་ན་ཨ་ཁྱོད་ངོ་ཚ་མེད་གི་ཟེར་ནས་ཁོ་ཚོ་སེམས་མེད་དུ་བསམ་དགོས་རེད། ལགས་སོ་ལགས་སོ། ངས་ཧ་གོ་གི་འདུག་ར། ད་ངའི་སེམས་ནས་སེམས་ཡང་དག་པ་ཡི་ཁོ་ཚོ་དེ་རྒྱུས་ལོན་ཅིག་བྱ་འདོད་ནས་ཡང་ཁོ་ཚོ་དེ་མང་པོ་དྲིས་ན་ཁོ་ཚོ་ཡང་སེམས་ཀྱི་གནོན་ཤུགས་དང་ཡོད་ག་ཡོད་རེད། ད་ཁ་བརྡ་ཡིན་ན་མ་འདོད་དེ། སྲོལ་རྒྱུན་གྱི་སྤྱི་ཚོགས་ད་སྲོལ་རྒྱུན་གྱི་སྤྱི་ཚོགས་ལྟར་ར་ད། ད་འདྲ་ཡིན་དུས་ད་ང་གཉིས་ཀྱིས་དེ་རིང་དེ་གི་སྐོར་དེ་ཁ་བརྡ་དེ་དེ་འདྲའི་འདྲ་བོ་ཅིག་བྱས། རེད་རེད། གང་རེད་ཟེར་ན། ད་དེ་ལ་ནང་དོན་དེ་དངོས་གནས་རྒྱ་ཆེན་པོ་ཞེ་པོ་ཞིག་རེད། རེད་རེད། ཁྱད་པར་དུ་སྤྱི་ཚོགས་ཀྱི་གནས་བབ་དང་མ་འདྲ་བ། དུས་ཚོད་མ་འདྲ་བའི། རེད་རེད། མང་པོ་ཅིག་ལ་བརྟེན་ནས་ཡང་དེ་ལ་དབྱེ་ཞིབ་མང་པོ་དགོས་འདུག་བ། ད་ཡིན་ནའང་ང་གཉིས་ཀྱིས་ཤོད་ཐུབ་ཡ་གཅིག་དེ་དེའི་རིགས་དེ་དོ་སྣང་དགོས་ཡ་ཞིག་སོ་སོ་གི་ཁོར་ཡུག་ན་ཡོད་པའི་བཟའ་ཚང་གི་ངོས་ནས་ཡིན་ན་འདྲ། བུད་མེད་སོ་སོ་གི་ངོས་ནས་ཡིན་ན་འདྲ། གང་ལྟར་ཡང་དེའི་གི་ཅིག་སེམས་ཁམས་ལ་བདག་པོ་རྒྱབ་སྟངས། གཟུགས་པོ་འཕྲོད་བསྟེན་ལ་བདག་པོ་རྒྱབ་སྟངས་རོ། དེ་དང་མཐུན་པའི་ཤེས་བྱ་དེ་ཚོའི་རིགས་དེ་ལ་ཅིག་དེ་ངོ་ཚ་དང་དེ་འདྲའི་གི་བསམ་བློ་གི་ཐོག་ནས་མ་བཞག་པ་ཅིག་ནི་དགོས་རེད་ཟེར་བ་དེ་ད་དེ་དངོས་ཡོད་གནས་ཚུལ་རེད་བ། ད་ལྟ་དཀའ་མོ་རེད། དེ་རེད། དེ་ཡིན་ན་ད་དེ་ཁྱེད་རང་དེ་ཁང་ཁྱིམ་པ་སྐྱོང་ནས་དེ་མར་ལབ་ཡ་འདྲ་བོ་ད་རྒྱབ་གི་མ་རེད། ད་དགོས་ཡ་འདྲ་བོ་རེད་རེད་བ་ཡ་ད། གི་མི་འདུག་ར། དེ་ནས་ད་ངས། གཙོ་བོ་ཡིན་ན་ད་ངས་ད་བཤད་གོ་ནོ་ཉི་མ་30་ཐམ་པ་ར། རེད། ཟླ་མཚན་ཉི་མ་30་ཐམ་པ་ནས་35་བར་ར་ད་ཟླ་མཚན་གཅིག་རེ་གཅིག་རེ་ཡོང་ག་ད་ཉི་མ་དེ་གི་ཤ་ཚ་ཕྱེད་ཀ་ད་ཡར་སྔོན་ཟེར་གོ་ནི་རེད། ཟླ་བ་གི་ཡར་སྔོན་དེ་ད་བཀོལ་རྒྱུ་སྣ་ཁ་གཅིག་ཏུ་ཡར་ར་འཕར་དགོས་དུས་ད་གཟོད་བུད་མེད་ཀྱི་སེམས་ཡིན་ན་སེམས་ཁམས་ཡིན་ན་ཆོག་ད་ཙི་མ་ཟིག་ཡར་མར་འགུལ་སྐྱོད་དུ་མང་ནི་རེད། རེད། དེ་ན་ད་བུད་མེད་དེ་མཚོན་ན་རང་གིས་ཙི་མ་ཟིག་གུ་ཡངས་གཏོང་དགོས། རེད། སྐབས་དེ་ཁོང་ཁྲོ་ལངས་རྒྱུ་མང་ན། དེ་ན་ཁྱོད་རང་གི་རང་གི་ད་ལྟ་བ་ངན་པ་བཟུང་ཡོད་དུ་མ་ཡིན་ན་ར། ད་རང་གི་རང་གི་ཨོ་ད་ཁག་མེད་གི། ང་ཟླ་མཚན་ཡོང་གོ་གི། དེ་ད་ངའི་ལུས་ཕུང་གི་ཟླ་མཚན་ཡོང་གོ་ནི་དེ་གྲ་སྒྲིག་བྱ་དགོས་ཚུགས་གི། ད་ང་ཙི་མ་ཟིག་སེམས་ཁམས་ར་ད་མ་ར་འབབ་ཐུབ་གི་མེད་གི། དེ་གི་བསམ་བཏང་ན་རང་གི་རང་གི་ད་ཡང་སྐད་ཆ་ངན་པ་མི་བཤད་ག་རེད་རེད། ད་གཅིག་རེད། གཉིས་ཀྱི་ལ་ཀ་ནི་ཡིན་གཅིག་མིན་གཉིས། ཟླ་མཚན་མ་ཡོང་གོང་གི་ཉི་མ་གཅིག་གཉིས་དེ་ད་ཡིན་གཅིག་མིན་གཉིས་ངལ་གསོ་དགོས། གཉིད་འདང་དགོས་གི། རྒྱུན་ལྡན་གི། གཉིད་འདང་དགོས་གི། ངལ་གསོ་དགོས། ངལ་གསོ་རྒྱུ་ར་གཉིད་དུ་མི་ཆགས་རྒྱུ་དེ་ད་ཟླ་མཚན་གི་ནུས་པ་དེ་ཐོན་མི་ཐོན་ཡོད་ཀ། ཟླ་མཚན་ཐོན་དུས་ར་བཟོ་ལུས་ཕུང་གི་ནང་ན་ཁྲག་ངན་པ་ར་ཁྲག་བཟང་ཡོད་ཀ། ད་ཁྲག་ངན་པ་བུད་མེད་ཆོ་བུ་ཆོ་བལྟས་ན་ཚེ་ཐག་མ་ཟ་རིང་ག་རིང་བོ་རྒྱུ་མཚན་གཅིག་ཟླ་མཚན་གི་སྐྱོན་ཡིན་ནོ། ཟླ་མཚན་གི་རང་བཞིན་གི་ཁྲག་ངན་པ་ཁ་ཤས་ད་ཟླ་རེ་རེ་ཟླ་རེ་རེ་ནང་ནས་སྒོ་གཙང་མ་བཟོ་འགྲོ་ག་གཙང་མ་འགྲོ་འགྲོ་ག་ད་ཡང་གལ་ཏེ་ཁྱོད་ངལ་གསོ་ནི་མ་ཧྲ་ན་གཉིད་མ་ཆགས་ན་ད་ཁྱོད་ཁྲག་གི་ནང་གི་ཚ་བ་ར་དེ་ཚང་མ་ཡོག་པ་ཡིན་འགེལ་ཐུབ་ནི་མ་རེད། མ་འགེལ་དུས་དེ་སྒོ་ཕན་ཐུབ་ནི་མ་རེད། དེ་ཡང་ཁྲག་ངན་པ་ལ་ལྟོས་ག་དེ་ཡིན་ཙི་གི་ད་བུད་མེད་ཆོ་མཚོན་ན་གནས་ཚུལ་ཆི་ཟིག་ན་ཆོག་གི། ད་ངལ་གསོ་རྒྱུ་ར་དུས་ལྟར་གི་ངལ་གསོ་རྒྱུ་ར་དེ་ནས་དུས་ལྟར་གི་གཉིད་མི་ཆགས་རྒྱུ་དེ་ད་ཞེ་གི་གལ་ཆེན་པོ་རེད། དེ་ནས་ལུས་ཕུང་ལྷོད་ལྷོད་བྱ་རྒྱུ་དེ་བཟོ་ཤ་ར་དེ་ག་ལྷོད་ལྷོད་བྱ་རྒྱུ་དེ་ད་ཧ་ལས་པ་ གལ་ཆེན་པོ་རེད། གཅིག་གི་ལ་ཀ་ནས་དབུགས་བཟུང་ན། དབུགས་དལ་མོ་ཞིག་བླངས་ཡིན། དེ་ནས་ཡང་དབུགས་དལ་མོ་ཞིག་ཧལ་ལི། དེ་ཡིན་བཏང་ན། འུ་ཟོ་ལུས་ཕུང་ནང་གི་ད་交感神经、副交感神经ཟེར་གོ་ལ། ད་དེ་ལྷོད་ལ་འབབ་ཐུབ་བཏང་ན། འུ་ཟོ་ཐམས་ཅད་གོ་ནི་གི་སྐུལ་རྒྱུ་སྐོར་བ་ཀ། སྐུལ་རྒྱུ་སྐོར་དེ་ཐད་ཀར་དུ་ཕན་ཐོགས་ཆེན་པོ་འདུག། ལགས་སོ། ད་དེ་འདི་གི་དེ་དཔེ་མི་སྲིད་པ་དངོས་གནས་གི་སེམས་ལ་བཞག་དགོས་ཡ་གལ་ཆེན་པོ་ཅིག་རེད་བསམ་གི་འདུག། ང་ད་དེའི་གཞུག་ལ་ངས་དཔེར་ན་ཁྱེད་རང་གི་ད་ལྟ་སྨན་དང་འབྲེལ་བའི་ཕྱག་ལས་གནང་གི་ཡོད་རེད་པ། ད་ལྟ་རོལ་དབྱངས་དང་འབྲེལ་བ་དེ་གསུངས་སོང་བ། སྨན་དང་འབྲེལ་བའི་ཕྱག་ལས་གཙོ་བོ་གི་ནང་ནས་ཁྱེད་རང་སྒེར་གི་དེ་ནས་ཅིག་ནམ་རྒྱུན་གི་སྨན་གཞན་ལ་སྨན་བཏང་ཡ་དེ་མ་ཡིན་པར། དེ་འདྲའི་ཅིག་སྔགས་ཆོས་ལ་སོགས་པ་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད་པ། དེ་ཡིན་དུས་ཁྱེད་རང་སྨན་དང་འབྲེལ་བའི་དེ་འདྲའི་ཉམས་ལེན་ཡང་གནང་གི་ཡོད་རེད་པ། དེ་གཙོ་བོ་དེ་ཁྱེད་རང་ཉམས་ལེན་གཙོ་བོ་ག་རེ་གནང་གི་ཡོད། ད་སྔགས་ཆོས་ཟེར་ན། རྒྱ་ར་ཕྱི་རྒྱལ་དུ་སྔགས་ཆོས་ཟེར་ན་དགའ་གི་མོ། རེད། ད་ལྟ་ཅིག་བལྟས་ན་ད་ལྟ། རེད། ཅིག་ཅི་ཟེར་གི་ནི་རེད། ཁོ་ཚོ་དེ། བློ་ཡིད་འགུག་པ། འཚོ་བ་གི་ཧན་ཆེན་ནས་ཅིག་བཙལ་དགོས་ག། རེད་རེད་རེད། འཚོ་བ་གི་ཧན་ཆེན་ནས་ད་བ་གི་བྱ་བ་ཡ་མཚན་པ་ཟིག་བཙལ་དགོས་གི་རེད། རེད་རེད་རེད། ད་ཡང་ཅིག་ཡ་མཚན་པ་དེ་ཆི་ཟེར་གོ་ནི་རེད་ད། སྔགས་ཆོས་དེ་ཡ་མཚན་པ་གི་རང་བཞིན་དེ་ལྡན་ནི་རེད། རེད་རེད། ལྡན་ནི་ར། ཡིན་ན་ར། སྔགས་ཆོས་དེ་ཡིན་གཅིག་མིན་གཉིས་ཟས་སྤྱོད་ར་སྨན་བྱེད་ཆོ་མཉམ་འབྲེལ་བྱ་དགོས། ཨོ་རེད། མཉམ་འབྲེལ་མ་ཡིན་ན་ད་རྒྱུད་པ་མེད་ནོ་གི་སྡོང་ཟིག་མཚོན་ན་ར་རྩ་བ་མེད་ནོ་ག། ཨོ་རེད། ད་ཁྱེད་རང་སྡོང་གི་ཡན་ལག་ཟིག་བཅད་བཏང་ནོ་ནི། རེད། ཁྱོད་སྔགས་དེ་བཏོན་ན་སྡོང་གི་ཡན་ལག་ཟིག་ནོ་ནི་དེ་ད་རྩ་བ་ཡོད་མ་རེད། རེད་རེད། རྩ་བ་ད་རུང་ར་རྒྱུད་བཞི་སྨན་གི་རེད་རེད། རྩ་བ་དེ་རེད། ལགས་སོ། དེ་ན་ད་དཔེ་བཞག་རྒྱུ་ན། ངས་སྔགས་ཆོས་ཀྱི་སྐོར་ཉམས་ལེན་བྱ་དགོས་དུས་མང་ཆེ་བ་ཁ་བརྡ་གི་ནང་ནས་ཟས་སྤྱོད་ཀྱི་མང་ད་ངས་ཟས་སྤྱོད་ཀྱི་སྐོར་ད་ངས་མང་བཤད་ནས། ད་མི་དེ་བལྟས་ཡོང་ན་འོ་རླུང་མཁྲིས་བད་ཀན་གི་རང་བཞིན་གང་ལྡན་གི། ད་ཟས་སྤྱོད་ཀྱི་ལ་ཁ་ནས་ཡང་རླུང་མཁྲིས་བད་ཀན་ཚང་མ་ས་ར་ག་ར་ ང་ལ་བྲིས་ཡོད་གང་ལྡན། གསུངས་ད། ཁྱེད་རང་མཁྲིས་ཤུགས་གཙོ་བོ་མཁྲིས་ཤུགས་རེད། གཙོ་བོ་མཁྲིས་ཤུགས་རེད། ངས་དོ་སྣང་ག་རེ་བྱེད་ཤོག་དངོས་གནས་ཡིན་ད། ང་ཚོ་གཟུགས་པོ་སོ་སོ་གཟུགས་པོ་ལ་ཆ་རྒྱུས་མེད་པ་དང་དོ་སྣང་མེད་པ་དང་སྨན་ཡང་ཁ་ར་ཁ་ཐུག་ག་མ་བྱས་པ་དེ་སྐྱོན་མང་པོ་ཞིག་ཡོང་གི་འདུག་རེད་རེད། ད་མཁྲིས་ཤུགས་ཆེ་ན་མཁྲིས་ཤུགས་ཆེ་ནོ་གི་མྱི་ཟིག་མཚོན་ན། ད་དོ་སྣང་བྱེད་དགོས་ས་དེ་ཉིན་གུང་ཆུ་ཚོད་12་ནས་3་གི་བར་ཉལ་མི་ཉན་གི། ཉལ་ན་ལྷག་པར་དུ་མཁྲིས་ཤུགས་དེ་ཡར་འཕར་ན་ད་ཧོང་གི་ནང་གི་ཚ་བ་དེ་ཇེ་ཆེར་འགྱུར་བ་རེད། ད་དེ་ནི་ང་ཡག་པོ་བྱུང་སོང་། ང་རྒྱ་གར་ནང་དུ་རྫོང་སར་བཤད་གྲྭ་དེ་ཚོ་ན་གྲྭ་བ་ཚང་མ་ཉིན་གུང་ཉལ་ཡག་ཁོ་གོམས་གཤིས་དེ་ཆུང་ཆུང་ཡོད་རེད། ང་ཉིན་གུང་གཉིད་ཁུག་གི་མ་རེད། རེད་རེད། ཆ་མེད་གཉིད་གི་མ་རེད། དྲོ་རྒྱ་ཉལ་ན་ཧྲ་ནི་མ་རེད། དེ་ནས་དྲོ་རྒྱ་གི་ཉི་མ་ཡང་བརྒྱབ་ན་ཧྲ་ནི་མ་རེད། དྲོ་རྒྱ་གི་ཉི་མ་དེ་དུག་བཙན་པོ་ར། ཉིན་གུང་གི་ཉི་མ། ཉིན་གུང་གི་ཉི་མ་དེ་བཙན་པོ་ཡིན་ན་ར་དུག་ཡོད་ནི་རེད། དེ་ད་ཉིན་གུང་གི་ཉི་མ་དེ་ཡང་བརྒྱབ་ན་ཧྲ། ད་དེ་འདི་གི་གཙོ་བོ་དེ་ངས་འདི་ནང་ནས་དེ་ཀ་མར་ཤོད་ཡ་དེ་ཡང་དེ་རྒྱུན་དཔེ་མཚོན་འདྲ་བོ་ཞིག་རེད་བ། ང་ཚོ་སོ་སོ་གི་དཔེར་ན་སོ་སོ་གི་གཟུགས་པོ་གི་ཆ་ཤས་ག་རེ་གཙོ་བོ་ཡིན་པ་དེ་སོ་ད་དེ་འདྲའི་འདི་ཁྱེད་རང་འདྲ་བོ་ཡིན་ན་གཙོ་བོ་ཕྱོགས་གཅིག་ནས་དེ་སྔགས་ཆོས་བྱས། ཕྱོགས་གཅིག་ནས་དེ་དྲི་བ་དྲིས་ལན་དང་དེ་འདྲའི་གི་ལམ་ནས་འཕྲོད་བསྟེན་གི་དང་འབྲེལ་བའི་ཐོག་ནས་ལམ་སྟོན་བྱས་ཡ། རེད། ད་དེ་འདྲ་རེད་འདུག་བ། རེད། ད་སྤྱོད་པ་གི་སྐོར་ད་མང་ང་ཁ་བརྡ་བྱ་དགོས་ནི། ཡང་ཟས་གི་སྐོར་ཡིན་ན་ཡང་མང་ང་དྲི་བ་མང་ང་མ་དྲི་བ་ད་ཧར་ཚུར་རྒྱུས་ལོན་མང་ང་མེད་ན་ཟས་གི་སྐོར་མང་བཤད་ན་ཡང་གནད་ལ་མི་འཁེལ་གི་མོ། དངོས་གནས་བདེན་པ་རེད། རེད། ཁ་ཤས་གཅིག་འཕྲོད་བསྟེན་ཡོད་རེད་ཡོད་མ་རེད་ཟེར་ཡ་ཅིག་ཡོད་ཀྱི་དེ་ང་ཚོ་སྒེར་ལ་བསྟུན་ན་དེ་འདྲ་རང་རེད་མི་འདུག་གོ། རེད་རེད་རེད། རེད། ད་དེ་ཡང་འདྲི་རྒྱུ་མང་གི་མོ། རེད་རེད། ད་སྤྱོད་སྐོར་ཙི་མ་ཟིག་ཁ་བརྡ་ཉུང་ཉུང་གི་ནང་ནས་རེད་མ། གནད་ལ་འཁེལ་ཐུབ་གི་མོ། ད་དཔེ་འཇོག་རྒྱུ་ན་ཁྱོད་མཁྲིས་ཤུགས་ཅན་ཟིག་མཚོན་ན། བད་ཀན་གི་ཤུགས་ཅན་ཟིག་མཚོན་ན། བད་ཀན་གི་ཤུགས་དཔེ་འཇོག་རྒྱུ་ན་བད་ཀན་ཅན་གོ་ལྷག་པར་དུ་ཚོ་ཙི་མ་ཟིག་འབུ་ཁ་རྩ་ནར་མོ། ད་ཚོ་འབུ་ནར་མོ། ཚོ་ན་ད་ལྷག་པར་དུ་ཚོ་བཏང་ནས་མགོ་འཇོག་ག་ནི་མ་རེད་ཡ། ད་གཡོ་གཡོ་ཏག་ཏག་ནར་ཡོད་ནི། ད་ངི་མགོ་ནང་འདི་ཙོག་བསྡད་བཏང་ན་ད་སྒོམ་རྒྱག་འཇོག་ག་ནར། སྒོམ་རྒྱག་ན་གཅིག་སྒོམ་རྒྱག་ན། ད་ཙོག་ཙོག་བསྡད་ཆོག་ག། དེ་ན་ད་དེ་ཅན་གོ་ད་ངས་མང་ཆེ་བ་ཁ་བརྡ་ཡིན་ན་ཨོ་ཁྱོད་ངག་ཁྱོད་ཙོག་བསྡད་བཏང་མ་བྱེད། འགྲོ་གི། རྐང་པ་བརྗེ་ནས་ངག་བྱེད། དེ་ན་ད་སྤྱོད་ར་ཡོད་ནས་ངག་ར་ཡོད་ནས་ད་ཟུང་འབྲེལ་བྱེད་ཆོག་ག། ན་རླུང་མཚོན་ན་ངག་འདོན་གོ་དེ་དལ་མོ་བྱེད་དང་། དེ་ནས་དབྱངས་སྒྲ་དབྱངས་ར་དེ་ སྙན་མོ་ཡོད་ན་དེ་སྒྲ་དབྱངས་ར་དེ་ཅག་གི་བཞག་ཡིན་ན་རང་བྱུང་ཁམས་གི་ཆུ་གི་སྒྲ་ར་མེ་གི་སྒྲ་ར་དེ་ཅག་གི་བཞག་ཡིན་དེ་བཏོན་ན་དེ་སྔགས་བརྒྱབ་ན་དེ་ཧ་ལས་པ་ཕན་པ་ཡོད་རེད་ཟེར། ཨ་ནི་མཁྲིས་པ་ད་གི་བད་ཀན་གི་ཤས་ཆེ་ནོ་ཆོ་མགྱོགས་པ་ཡིས་སོང་། མགྱོགས་པ་ཡིས་སྔགས་དང་མགྱོགས་པ་ཡིས་སོང་། དངུལ་ཆུ་བླངས་ན། དངུལ་ཆུ་བླངས་ན་ད་རྒྱ་མིང་ལ་排毒ཟེར་གོ། རེད་རེད། དུག་ཕབ་ཆོག་ག་རེད་རེད། ད་གཟོད་ཧོང་གི་ནང་གི་དུག་དེ་ལྟག་ཁ་གན་ཕབ་ཆོག་ལ་མོ། རེད་རེད། ད་དེ་འདྲ་ཡིན་དུས་ང་ཚོ་ད་དོ་དགོང་དུས་ཚོད་ཀྱི་དབང་གིས་རེད་བ། མང་པོ་ཅིག་བཤད་ཐུབ་གི་མི་འདུག་ཁྱེད་ཁ་རྩང་ད་ཡོ་རོབ་ནས་ཕེབས་རེད་བ། རེད་རེད། ཡོ་རོབ་ལ་ཁྱེད་རང་ད་ལྟ་བཞུགས་ས་དེ་རྒྱལ་ཁབ་དེ་མིང་ག་རེ་ཡིན་གོ། ཨེ་སི་ཊོ་ནི་ཡ། ཨེ་སི་ཊོ་ནི་ཡ་ལ་ད་ལྟ་ག་ཚོད་རེད་ཆུ་ཚོད། ཨོ་ད་ཕྱི་དྲོ་ཡིན་གྱི་རེད། ཕྱི་དྲོ་ཡིན་གྱི་རེད་བ། ཕྱི་དྲོ། ད་འོ་ཙི་རེད། ཡིན་ན་ཡང་ཡང་དེའི་ཕྱི་དྲོ་གི་དབང་དུ་བཏང་ན་ཏོག་ཙམ་གྱི་ནི་ཡང་གཉིད་ཁུག་མི་ཁུག་ད་དཀའ་ལས་སང་ཉིན་ཡང་རེད། ཕྱག་ལས་ཡོད་རེད་བ། རེད་རེད་རེད། དེ་འདྲ་ཡིན་དུས་དེ་དེ་རིང་ང་ཚོ་འདི་ཡང་ཅིག་མཉམ་དུ་དེ་འདྲའི་གི་སྤྱིར་བཏང་ཟེར་དགོས་ར། རེད་རེད། ཁ་བརྡ་བཀའ་མོལ་ཞུ་ཐུབ་ཡ་དེ་དཔེ་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་ཁྱད་པར་དུ་ཁྱེད་འདྲ་བོ་ཡིན་ན། ང་ཚོ་ད་བོད་ཀྱི་གཞོན་སྐྱེས་ཀྱི་ནང་ནས་ཟེར་བ། འདབ་གཤོག་གཉིས་ལྡན་ཟེར་བ་ཞིག་བཤད་ཡ་ཡོད་རེད། རེད་རེད། ད་ཁྱེད་འདབ་གཤོག་གཤོག་པ་གསུམ་ཡོད་རེད་ད་ཁྱེད། དབྱིན་ཇི་བོད་ཡིག་རྒྱ་ཡིག་གི་གཤོག་པ་གསུམ་ཡོད་རེད། དེ་འདབ་གཤོག་གཉིས་ལྡན་ཟེར་བ་ད་ཁྱེད་ད་སྐད་ཡིག་རྐྱང་པའི་སྒང་ད་ལབ་གི་མི་འདུག་ད་རེད། དེང་རབས་དང་སྲོལ་རྒྱུན་གཉིས་ཀའི་ཕྱོགས་ནས་ཤེས་ཚད་ཡོད་པ་ཅིག་ཟེར་གི་འདུག་བ། རེད། ད་དེ་འདྲ་ཡིན་དུས་དེ་རེད། དེ་ཡོད་པ་ཙམ་མ་ཡིན་པར་ཡང་ནང་སེམས་ཀྱི་སྟེང་ན་ང་ཚོ་གི་རིག་གཞུང་དང་སྲོལ་རྒྱུན་གྱི་ཅིག་དད་མོས་དང་ཆོས་ལུགས་ཁོ་རང་གི་ཅིག་འདུ་ཤེས་དང་བསམ་བློ་དེ། དེ་གོ་ཚད་ལྡན་ཡོད་རེད་བ། རེད། དེ་འདྲ་ཡིན་དུས་ཀྱི་ད་ལྟའི་ཆ་ལ་ང་ཚོ་གི་མི་ལ་རིག་གཞུང་སྤེལ་ཟེར་ན་འདྲ། ཆོས་སྤེལ་ཟེར་ན་འདྲ། ཁྱད་པར་དུ་བོད་ཀྱི་རིག་གཞུང་དེ་ཆོས་དང་ཁ་བྲལ་ཐབས་མེད་པ་རེད། རེད། ཡིན་ན་ཡང་དེ་སྤེལ་ཡ་དང་སྤེལ་སྟངས་དང་སྤེལ་མཁན་དང་དེའི་རྣམ་པ་འདྲ་བོ་ཡིན་ན་སྔོན་ཆད་སྲོལ་རྒྱུན་ནང་བཞིན་ཁྱོན་ནས་རེད་མི་འདུག་བ། ཁྱེད་རྣམ་པ་འདྲ་བོ་ཡིན་ན་ཡང་དེ་དག་བརྒྱུད་ནས་མང་པོ་ཞིག་གི་ཆོས་དང་རིག་གཞུང་ངོ་འཕྲོད་ཡ། ངོ་ཤེས་འགྲོ་ཡ། དེ་འདྲའི་ཐོག་ལ་ཡོད་དུས་ཀྱི་ནམ་རྒྱུན་ན་ཁྱེད་ཀྱི་དྲ་ཐོག་ནང་མོར་ཡིན་ན་རེད། ད་ཅིག་ཚང་མ་ལ་ང་རང་ཡིན་ན་དོ་སྣང་བྱེད་མཁན་རེད། དེ་འདྲ་ཡིན་དུས་ཚང་མ་ཅིག་ཡང་ཕྱོགས་གཅིག་ནས་ཡང་ཅིག་བསམ་ཐག་དེ་འདྲ་ནས་ཡོད་རེད་བ། ཡིན་ན་ཁ་ཕྱོགས་གཅིག་པ་འདྲ་བོ་རེད་དེ་ཡོད་རེད་བ། རེད། དེ་འདྲ་ཡིན་དུས་སེམས་ཀྱི་སྟེང་ནས་ཡང་དཔེ་ག་ཟེར་དགོས་རེད། དེ་རིགས་དང་ལ་ཚོར་བ་ཡོད། རེད། ད་མུ་མཐུད་ནས་ཡང་ཅིག་ཕྱག་ལས་ཚང་མ་ལམ་ལྷོང་ཡོང་བ་དང་། ཚད་ལྡན་དེ་གི་ལམ་འགྲོ་ཡོང་བ་གི་དེ་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་གནང་ཐུགས་རྗེ་གནང་། ཁྱེད་རང་ཐུགས་རྗེ་གནང་། ད་བོད་སྐད་གི་ལམ་ནས་ཁ་བརྡ་དང་འདྲི་ཚིག་དྲི་བ་ཁྱེད་རང་གི་དྲི་བ་ཡོད་པ་དེ་ཁ་བརྡ་ཡིན་ཐུག་ན་ད་ཡང་གོ་སྐབས་མང་པོ་མི་རག་གི། ལགས་སོ། ང་ཚོ་ནི། ལགས་སོ། ད་ངས་ཡང་ཕྱོགས་གཅིག་ནས་ཁ་བརྡ་རེད་དེ་ཡང་ཕྱོགས་གཞན་ཞིག་ནས་ཡང་ངས་གྲ་སྒྲིག་ཡོད་པ་དང་དེ་རིགས་མང་པོ་ཐོག་ནས་ཡོད་མ་རེད་བ། རེད། ཁ་ཐུག་ཁ་ཐུག་གི་བྱས་དེ་ཡང་ཁྱེད་ལ་དེ་འདྲ་ཡིན་དེ་དེ་དགོངས་སེལ་ཞུ་གི་ཡོད། ལགས་སོ། རེད་རེད། ཡང་ད་ཅག་གི་དེ་འདྲ་སོང་ནས་དགོས་ཡ་ནི་སོང་ནས་ཕི་ཞིག་པ། ཨོ་ཡ་ཡ། དེ་དེ་འདི་ཕར་ཞིག་དེ་དེ་ཨོ་ཁོ་འདི་ཚོ་ཡོང་དུས་དེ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 ། རེད། སོང་བ་འགྲོ་ཞིག་མ་ལ་ཡིན་ན་དེ་ལྟར་འགྲོ་ཞིག་དེ་བ་2005། ཨོ། ཕི་འབྲུག་དང་པོ་ཡིན་སེམས་ཚོར། རེད། འདི་ནི་པར་མང་ཆེ་བ་དེ་ང་རང་ངོས་ནས་བརྡ་སྤྲོད་ཡིན། ཨོ་རེད། བརྡ་སྤྲོད་ཀྱི་དེབ་ནང་དེ་འདྲ་བོ་ཡིན་ན། ཡང་མི་ང་པར་ཚོ་དེ་འདྲ་བོ་དོན་དུ་ཡོད་དེ། པར་གྱི་འདྲ་བོ་དེ་ཡིན་ན་དེ་འདི་རྩོམ་ཡིག་དང་འབྲེལ་བ་ཡོད། རེད། འདི་རྩོམ་ཡིག་འདི་དེ་ནི་མི་ཤི་པ་རེད། ཨོ། ཨ་ཧོ་ཚོ་ཆུ་རེད་ཡ། རེད། དེ་གི་མིག་ཅིག་མིག་ཅིག་ཅིག་ལ་ཡང་སྐྱེ་ཤོར་གྱི་ཡོད་རེད་བ། དེ་ཚོ་ཚོར་བ་འདྲ་བོ་དེ་ངས་བྲིས་པ། རེད། འདི་འདི་དེ་འདི་ཚོ་ཚོ་ཤི་དེ་དེ་ད་ད་ག་རང་རེད་ནང་དུ། རེད། ད་དེ་འདི་རྩོམ་ཡིག་གི་ཁོ་རང་གི་ཁ་ཕྱོགས་ག་རེ་ཡིན་པ་དེ་ཞིག་བ་ར། ནང་བ་རེ་ཡ་འོ་གི་ནང་བ་དེ་ཉན་གང་གི་དེ་འདི་ཨོ་སི་ཁྲི་ལི་དེ་འདི་མ་ཁྲིད་ར། རེད། དེ་དེ་འདྲ་འདྲ་དེ། ཨོ་ཡ། ད་ཁོ་ཆ་འདྲི་རྒྱུ་ད་འདྲི་ཡག་པ་ཞིག་ཐལ། ཨ་ཡ་དེ་ད་ངས་ནི་འདི་ཁྱོད་ངོ་དོ་དམ་གནང་བ། རེད། ང་ཚོ་ཡང་གུ་རུ་ཆོས་ཀྱི་དབང་ཕྱུག་ལ་སོགས་པ་དང་སྐྱེས་བུ་དམ་པ་དཔལ་ལྡན་རྙིང་མ་ཚང་མ་ནི་དེ་རྟེན་འབྲེལ་གྱི་དབང་ཡིན་ན་ཡང་ན་ཚང་ཆུ་དེ་རྟེན་འབྲེལ་རྩ་ཆེན་ཟེར་ན། རེད། འདི་དང་ཚང་འཇམ་པར་ཚ་ཤེས་ད་དང་། དེ་ནི་ཐོ་རྒྱག་ཐོ་རྒྱག་ད་ག་ཁ་སང་ཟ་ཟླ་བ་ཕུར་བུ་ཚང་མ་ད་ཤེས་ཡོད་དེ་བཟོ་གི་ན་ཕྱི་ལོགས་མ་རེད། དབང་ཐོག་ཆ་རྒྱུ་ཚང་མ་ལ་ཤེས་ཡོད། ཁྱེད་རང་གི་དེ་རུ་རྒྱལ་ཁྱེད་ཁོང་སུ་དགའ་བོ་བྱེད། རེད་རེད་རེད། ད་ཤིང་བ་རེད། རེད་རེད། ཚུལ་ཁྲིམས་རེད། ལགས་སོ། ལགས་སོ།